ཆེས་འདི་གི་བསླབ་གཞི་གི་ཤོག་ངོས་265་ལ་ཁ་ཐེ་གོ། ལེའུ་གསུམ་པ། ལེའུ་གསུམ་པ་ཕྱི་དར་རྩོམ་རིག་རེད་ལ། འདི་ཕྱི་དར་རྩོམ་རིག་གི་བརྩམས་ཆོས་རིགས་ངོ་སྤྲོད་མ་ཡེད་གོང་གི་ཡར་སྔོན་ན་སྔོན་མ་གི་འགྱོ་སྟངས་ལྟར་འོང་ན་འུ་ཆོས་ཐོག་མར་འདི་གི་ལོ་རྒྱུས་མདོར་བསྟན་ངོ་སྤྲོད་དགོས་ནི་རེད་མོ། དེ་ལྟར་ན་ཕྱི་དར་རྩོམ་རིག་གི་ལོ་རྒྱུས་ཀྱི་དུས་ཀྱི་དབྱེ་མཚམས། ཡང་ན་དུས་ཀྱི་གཅོད་མཚམས་གང་ན་མ་གི་གང་གི་བར་ཡིན་ཟེར་ན། འདི་གི་རྒྱལ་དབང་ག་གི་མདོ་མཁར་བ་ཞབས་དྲུང་ཚེ་རིང་དབང་རྒྱལ་ན་མ་གི་མཁས་དབང་དགེ་འདུན་ཆོས་འཕེལ་གི་བར་བཅད་ནས་ཡིན་ཐ་མོ། འོ་དེ་རེད། དེ་དང་ན་ད་འདིའི་བར་འདུག་འདི་ལོ་ངོ་200་ལྷག་སོང་ཟིག་ལོ་ངོ་200་ལྷག་སོང་ནོ་ལོ་རྒྱུས་ཀྱི་དུས་སྐབས་འདིའི་ནང་ང་འུ་ཆོས་སྔ་ན་བཤད་ཟིན་པ་ལྟར་སྔ་ན་ཕྱི་ལོ་1642་གི་ལོ་ཀུ་ཤུ་བསྟན་འཛིན་ཆོས་རྒྱལ་གྱིས་མདོ་སྨད་ཀྱི་ས་ཆ་ནས་དབུས་གཙང་དམག་དྲངས་པ་རེད་ལ། དམག་དྲངས་ཏེ་བཏང་ཆུང་ནས་འདི་གི་ཀརྨ་པ་ལག་གི་དབང་ཆ་འཕྲོག་བཏང་ནི་རེད། དབང་ཆ་འཕྲོག་སྟེ་བཏང་ཆུང་ནས་དབུས་གཙང་མདོ་སྨད་དང་བཅས་པའི་བདག་དབང་ཟེར་ན་ཆོག་གི། དབང་ཆ་ཟེར་ན་ཆོག་གི། ཡོད་ཚད་པོ་སུ་ལག་འབུལ་བཏང་ནི་རེད་ཟེར་ན་རྒྱལ་དབང་ལྔ་པ་ལག་འབུལ། འབུལ་ནོ་མི་ཚད་ཆེ་དང་ཐ་ཟེར་ན་འདི་གི་དགའ་ལྡན་ཕོ་བྲང་གི་སྲིད་དབང་བཙུགས་ནི་རེད་མོ། དགའ་ལྡན་ཕོ་བྲང་གི་སྲིད་དབང་བཙུགས་ནི་རེད། དགའ་ལྡན་ཕོ་བྲང་གི་སྲིད་དབང་བཙུགས་ཏེ་བཏང་ཆུང་ནས་ར་ད་དགེ་ལུགས་པའི་གྲུབ་མཐའ་དང་ཀུ་ཤུ་རུ་བུ་རབས་ཚ་རྒྱུད་ཟེར་ན་ཆོག་ནི་རེད། འདི་གི་མཉམ་འབྲེལ་གི་སྒོ་ནས་ཕྱི་ལོ་1642་ན་མ་གི་1705་གི་བར། འདིར་ཁོ་སྲིད་བསྐྱངས་ཡོང་ནི་རེད། འདིའི་བར་སྲིད་སྐྱོང་ཁོང་གི་མ་གཞི་གཙོ་བོ་ཀུ་ཤུ་རུ་བསྟན་འཛིན་བུ་རབས་ཚ་རྒྱུད་དང་། དེ་འཕྲོ་གི་ད་དགེ་ལུགས་པའི་གྲུབ་མཐའ་རེད། དགེ་ལུགས་པའི་གྲུབ་མཐའ་རྒྱལ་དབང་ལྔ་པ་ནས་འགོ་བརྩམས་ནས་ཡིན་ཐ་མོ། དེ་དག་གོ་དེ་རེད། དེ་མ་རང་འོང་ད་དང་ཆུང་འདིའི་སྐབས་ཐོག་འདི་མཚོན་ནས་བརྗོད་ཀྱི་ན། འདི་གི་ཀུ་ཤུ་རུ་བསྟན་འཛིན་བུ་རབས་ཚ་རྒྱུད་དང་དགེ་ལུགས་པའི་གྲུབ་མཐའ་གཉིས་ཀྱི་བར་གྱི་འབྲེལ་བ་ནི་ཧ་ཅང་བཟང་གི་ཟེར་ན་འབྲེལ་བ་ཧ་ཅང་བཟང་གི། ད་འདི་ཀུ་ཤུ་རུ་བསྟན་འཛིན་ཅན་གོ་འདི་དག་འདི་དགེ་ལུགས་པའི་གྲུབ་མཐའ་གི་ག་གི་སྦྱིན་བདག་ངོ་མ་བོ། བྱས་ཏེ་བཏང་ཆུང་ནི་རེད། དགེ་ལུགས་པའི་གྲུབ་མཐའ་འདི་གི་རྒྱབ་སྐྱོར་ཆེན་པོ་ཡེད་གོ་གོ། ཆེན་པོ་ཡེད་གོ་ནོ་སྐབས་དེ་མོ་ཟིག་རེད། ཀུ་ཤུ་རུ་བསྟན་འཛིན་གི་གཞུག་ནས་སུ་ཡོང་ནི་རེད་ཟེར་ན་འདི་གི་ཏཱ་ཡན་ཧན་ཟེར་ནོ་དེ་ཡོང་ནི་རེད། དེའི་གཞུག་ནས་སྲིད་སྐྱོང་མཁན་གོ་སུ་རེད་ཟེར་ན་ཏཱ་ལའི་ཧན་ཟེར་གོ་ནོ་དེ་གོ་དེ་རེད། ད་ཁི་ཆང་གི་བུ་རབས་ཚ་རྒྱུད་ཟེར་ན་ཆོག་གོ། མི་རབས་གསུམ་གི་སྲིད་སྐྱོང་བ་རེད། དགེ་ལུགས་ཀྱི་གྲུབ་མཐའ་ལ་རྒྱབ་སྐྱོར་བྱེད་ཟེར་གོ་ནི་རེད་ལ། དེ་རེད། འོན་ཀྱང་ག་གི་ཕྱི་ལོ་1682་གི་ལོ་རྒྱལ་དབང་ལྔ་པ་ཆེན་མོ་སྐུ་གཤེགས་སོང་ནོ། རྒྱལ་དབང་ལྔ་པ་ཆེན་མོ་སྐུ་གཤེགས་ནོ་གཞུག་གི་ད་རིམ་བཞིན་དུ་གནས་ཚུལ་ལ་འགྱུར་ལྡོག་བྱུང་བཏང་ནོ། འགྱུར་ལྡོག་བྱུང་བཏང་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན་ཕྱི་ལོ་1705་གི་ལོ། ག་གི་ག་རེད། ལྷ་བཟང་རེད། ལྷ་བཟང་འདི་ཀུ་ཤུ་བསྟན་འཛིན་གི་ཚ་བོ་རེད། ཀུ་ཤུ་བསྟན་འཛིན་གི་ཚ་བོ་ཟེར་གོ་ནི་རེད་ལ། འོ་དེ་དག་དེ་རེད། འདི་དབུས་གཙང་ནས་ལྷ་ས་ཡོང་བ་དེ་དང་ཆུང་ཡབ་མེས་ཀྱི་སྲིད་སྐྱོང་བ་དང་བསྟུན་ནས་དེ་དང་ཆུང་ད་རིམ་བཞིན་དུ་རྒྱལ་དབང་ལྔ་པ་ཆེན་མོ་ནི་སྐུ་གཤེགས་སོང་ཟིག་སྐུ་གཤེགས་ནས་ར་ལོ་15་གི་རིང་ང་གསང་རྒྱ་ཡེ་བཏང་ནི་རེད། ཕྱི་ལོ་1682་ནས་མ་གི་ཕྱི་ལོ་1697་གི་བར་གོ་གསང་རྒྱ་ཡེ་བཏང་ནི་རེད། གསང་རྒྱ་ཡེ་ནས་གསང་རྒྱ་ཞེས་པར་མ་ཟད་ད་འདི་རྒྱལ་དབང་ལྔ་པ་ཆེན་མོ་སྐུ་གཤེགས་ནོ་ཁྱབ་བསྒྲགས་ཡེ། དེ་འཕྲོ་གི་རྒྱལ་དབང་སྐུ་ཕྲེང་དྲུག་པ་ཁྲི་ཐོག་བསྐོས་ལས་བཞུགས་ནོ་སྐབས་དེ་དག་དེ་ད་བོད་སོག་མཆོད་ཡོན་གཉིས་ཀྱི་བར་གྱི་འབྲེལ་བ་དེ་དག་དེ་ད་དུང་དེ་འདྲ་ལེགས་པོ་མ་བྱུང་ནི་རེད། ད་གང་ལྟར་ཀྱང་ར་དབང་རྩོད་བྱས་པ་ཟེར་ན་ཆོག་གི། སྲིད་དབང་འཕྲོག་རྩོད་ཀྱི་འགལ་བ་དེ་དག་དེ་ལངས་ནས་འགལ་བ་དེ་ཛ་དྲག་ཅན་གི་ལོག་སོང་ཟིག་ཕྱི་ལོ་1705་གི་ལོ་ལྷ་བཟང་གི་གཡོ་སྒྱུའི་སྦྱོར་བ་ལ་བརྟེན་ཏེ་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས། བཀྲོངས་པར་མ་ཟད་སྐབས་ཐོག་འདི་ན་མ་གི་བཟུང་སྟེ་དང་ཆུང་ཕྱི་ལོ་1705་ན་མ་གི་བཟུང་སྟེ་དང་ཆུང་ཕྱི་ལོ་1717་གི་བར་འདིར་ཁོ་ད་སུས་བཟུང་ནི་རེད་ཟེར་ན་ལོ་དུ་སོང་ཟིག་ལོ་12་སོང་ཟིག་ག་ལོ་12་གི་རིང་དུ་བཟུང་སྟེ་ལྷ་བཟང་གི་དགེ་སློང་གིས་ཆོས་སྲིད་གཉིས་ཀྱི་དབང་ཆ། བོད་ཀྱི་ཆོས་སྲིད་གཉིས་ཀྱི་དབང་ཆ་བཟུང་། འདི་ཡན་ཆད་ད་གོ་ཆི་རེད་ཟེར་ན་འདི་ཀུ་ཤུ་བསྟན་འཛིན་དང་རྒྱལ་དབང་ལྔ་པ་དགེ་ལུགས་པའི་གྲུབ་མཐའ་མཉམ་འབྲེལ་གྱི་ཚུལ་དུ་སྲིད་འཛིན་དགོས་ནི་དེ་མོ་ཟེར། སྔོན་མ་ཡིན་ད་གོ་ར་འདི་ཀུ་ཤུ་བསྟན་འཛིན་ལྟ་བུ་ཡིན་ད་གོ་ར་ད་འདི་དགེ་ལུགས་པ་གི་གྲུབ་མཐའ་གི་རྒྱབ་སྐྱོར་བ་རྣལ་མ་ངོ་མ་ཟིག་བྱས་ད་གི། ད་འདི་གི་ག་གི་དགུན་ཐོག་ལྟ་བུ་ཡིན་ད་གོ་འདི་གི་འདམ་གཞུང་ལ་སོགས་པ་ན་དེ། དེ་འཕྲོ་གི་དབྱར་ཐོག་ཡིན་ད་གོ་ལྷ་ས་འོང་དེ་དང་ཆུང་ནི་ར་བོད་གི་སྲིད་དོན་གི་ལ་ཀ་གི་ར་སྲིད་དོན་དོན་དག་ཆེན་པོ་ཐག་གི་ཆོད་གོ་ནི་ཀ་བ་ད་ཚོགས་ཐོག་འོང་དེ་དང་ཆུང་ནི་ར་ཅིག་གཏམ་བཤད་ཡེད་ཀྱི་འདྲ་འདྲ། རང་གི་ལྟ་ཚུལ་འདོན་གྱི་འདྲ་འདྲ་དེ་མོ་བྱེད་པ་མ་གཏོགས་བྱ་བ་ཙག་ཙིག་གི་ལ་ཀ་གི་སྲིད་གི་ཕྱོགས་པ་དེ་འདྲ་ཐེ་གཏོགས་ཡེད་གི་ཟེར་ན་མི་ཡེད་གི། མི་ཡེད་གི་ར་འོར་གི་ཕྱི་ལོ་1705་གི་ཐོན་ལ་ལོ་ཐོན་ད་གོ་ད་འདི་འགལ་བ་འདི་གི་བོད་སོག་མཆོད་ཡོན་གཉིས་ཀྱི་བར་གི་འགལ་བ་དེ་ཛ་དྲག་ཅན་གི་ལོག་སོང་ནི་རེད། ལྷ་བཟང་གི་གཡོ་སྒྱུའི་སྦྱོར་བ་ལ་བརྟེན་ཏེ་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས། བཀྲོངས་པའི་ལོ་རྒྱུས་དེ་རེད། ད་འདི་ནས་བཤད་ན་འུ་ཆོ་མང་ཆོག་གི། འདིའི་སྐབས་ཀྱི་ལོ་རྒྱུས་ཞིབ་ཆ་ལས་གང་ན་ཡོད་ཟེར་ན། མན་ཆད་ལ་སོང་ན་སློབ་ཚན་དང་པོའི་ནང་ན་ག་གི་རྒྱལ་དབང་སྐུ་ཕྲེང་དྲུག་པ་ཚེ་དབང་རྒྱ་མཚོའི་མགུར་གླུ་བཏང་ནི་རེད་ལ། མགུར་གླུའི་སྐབས་ནས་འུ་ཆོས་ཞིབ་པོ་ལས་བཤད་རྒྱུ་ཡིན། གང་ལྟར་ཀྱང་ར་རྒྱལ་པོ་ལྷ་བཟང་གིས་ཕྱི་ལོ་1705་ན་མ་གི་717་ལོ་12་གི་རིང་དགེ་སློང་གི་དབང་བསྒྱུར་བ་རེད། དེ་ནས་སྤྱི་ལོ་1717་གི་ལོ་ཐོན་ད་གོ་ད་ཡང་གནས་ཚུལ་ལ་འགྱུར་ལྡོག་བྱུང་བཏང་ནི་ལ། གནས་ཚུལ་ལ་འགྱུར་ལྡོག་བྱུང་བཏང་ནོ་ཆི་ཟིག་རེད་ཟེར་ན། རྒྱལ་པོ་ལྷ་བཟང་གི་འདི་གི་ཇིང་གུར་བ་ཚེ་དབང་རབ་བརྟན་ཟེར་གོ་ནོ་དེ་རེད། ད་ནང་སོག་ན་ཡོད་ནོ་གི་སོག་པོ་ཚོ་བ་གི་ཚོ་དཔོན་ད་ཆེན་པོ་ཟིག་བཏང་ནི་རེད་གོ། དེ་གི་སྟོབས་ཤུགས་ནི་ཇིང་གུར་བ་གི་སྟོབས་ཤུགས་དེ་དག་ད་སྐབས་ཐོག་དེ་ཧ་ཅང་ཆེན་པོ་དར་གོ་གི་ཟེར་ན་ཆེན་པོ་དར་གོ་གི། ཆེན་པོ་དར་གི་ཡོད་པར་མ་ཟད་མན་ཇུ་གོང་མ་གི་སྲིད་དབང་ལ་ཡང་ཉེན་ཁ་བཟོ་བའམ། ཡང་ན་ཉེན་ཁ་བཟོ་གོ་ནོ་སྐབས་དེ་མོ་ཟིག་ག་ཐོན་འདུག་གི། དེ་ནོ་རྒྱུ་མཚན་གི་མན་ཇུ་གོང་མ་གི་ར་ལོ་ནས་ལོ་ཟླ་ནས་ཟླ་གི་བར་དམག་དཔོན་ཆེན་པོ་མཐའ་མཚམས་མ་ཡོང་བ་དང་ཆུང་བའི་ཇིང་གུར་བ་གི་སྟོབས་ཤུགས་དེ་དག་ད་འགོག་གོ་ནོ་སྐབས་དེ་མོ་ཟིག་ཡིན་ཐལ། བ་དེ་དག་དེ་རེད། དེ་དང་ད་ལྷ་བཟང་གི་དམིགས་ཡུལ་དེ་ཁོ་ཆི་ཟིག་རེད་ཟེར་ན། ཇིང་གུར་བ་གི་སྟོབས་ཤུགས་དེ་དག་དེ་རྒྱབ་རྟེན་བྱས་ཏེ་དང་ཆུང་མུ་མཐུད་དུ་ལྷ་ས་གི་ལྷ་བཟང་ཁོ་རང་ཉིད་ཀྱི་སྲིད་དབང་དེ་དག་ད་སྲ་བརྟན་ན་གཏོང་རྒྱུ་གི་ཆེད་རེད། སྲ་བརྟན་ན་གཏོང་རྒྱུ་གི་ཆེད་དུ་ད་ཇིང་གུར་བ་འབྲེལ་བ་བྱས་ནི་རེད། ཇིང་གུར་བ་འབྲེལ་བ་བྱ་དགོས་ནི་སྐབས་སུ་ར། ཇིང་གུར་བ་ཚེ་དབང་རབ་བརྟན་གི་སྲས་མོ་ཟིག་གི། རྒྱལ་པོ་ལྷ་བཟང་ང་སྲས་ཟིག་དགའ་ལྡན་བསྟན་འཛིན་ཟེར་ཟིག་གི། དེ་བག་མར་བཏང་ནི་རེད། བག་མར་བཏང་ནི་རེད། ཇིང་གུར་བ་ཚེ་དབང་རབ་བརྟན་གི་བག་མ་བྱིན་ཟིག་ཟེར་ན་བྱིན་བཏང་ཟིག། བྱིན་ནོ་གཞུག་ནས་ད་ཆ་རྐྱེན་ཟིག་ངེས་ཅན་ཟིག་བརྩི་གོ་གི། ཆི་ཟེར་གི་ཟེར་ན་གཅིག་ཆ་ནས་རྒྱུ་ནོམ་པ་ཟིག་མང་ང་ཟིག་དགོས་དེ་ཟེར་གོ་གི། ཡ་ད་ཡ་ཟེར་དེ་དང་ཆུང་ཁས་བླངས་བཏང་ནི་རེད། གཉིས་ཆ་ནས་བཤད་གི་ཟེར་ན། ཁྱོད་ཀྱི་བུ། དགའ་ལྡན་བསྟན་འཛིན་ཟེར་གོ་ནོ་དེ་ར་སོག་པོ་གི་ས་ཆ་ཡོང་དུས་ཚོད་ངེས་ཅན་ཟིག་ག་འདུག་དགོས་གི། བསྡད་ནོ་གི་གཞུག་གི་ད་ཞི་ལི་ར་ཞི་མོ་གཉིས་ཀ་སྐྱབས་གཅིག་གི་ལས་ད་དང་ཆུང་ལྷ་སར་མངགས་རྒྱུ་ཡིན་དེ་ཟེར་གོ་གི། ད་གི་ནི་ཁས་བླངས་བཏང་ནི་རེད། ཁས་བླངས་བཏང་ནོ་ད་མ་འགྲིག་ཐལ། མ་འགྲིག་ནོ་རྒྱུ་མཚན་ཆི་ཟིག་ཟེར་ན། ད་གི་དགའ་ལྡན་བསྟན་འཛིན་ཟེར་གོ་ནོ་དེ་སོག་པོ་གི་ས་ཆ་སོང་ནི་རེད། ཇིང་གུར་བ་ཚེ་དབང་རབ་བརྟན་གི་ས་ཆ་དེ་རེད། དེ་སོང་དུས་ཚོད་ངེས་ཅན་འགོར་ནོ་གཞུག་གི་ད་ཕྱིར་ར་ལྷ་ས་འགྱོ་གོ་ནི་སྐབས་དེ་དག་དེ་ད་འདི་གི་སོག་པོ་གི་དམག་མང་ང་ཟིག་བཞག་སོང་། དམག་མང་ང་ཟིག་སོང་ད་ཁོ་ནག་ཆུ་ལ་སོགས་པ་འདམ་གཞུང་ལ་སོགས་པ་ན་ཡོད་ནོ་གི་བོད་དམག་གི་འགོག་རྒོལ་བྱེད་མ་ཐུབ་ཟིག། འགོག་རྒོལ་བྱེད་མ་ཐུབ་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཁི་ཆོ་དེ་གི་ཁ་གཡར་ས་ཡོད་གི། ཆི་ཟིག་ཡིན་ཟེར་ན་བག་མ་བསྐྱལ་ནོ་གི་མྱི་ཡིན། བག་མ་སྲུང་སྐྱོབ་ཡེད་ནོ་གི་མྱི་ཡིན་ཟེར་གྱི་ལ། དམག་ཡིན་ཟེར་དེ་དང་ཆུང་དམག་འབོར་ཆེན་ཟིག་ད་གང་བ་སོང་ཟེར་ན་ལྷ་ས་སོང་། ལྷ་ས་སོང་དེ་དང་ཆུང་ནས་ཐད་ཀར་དུ་ནས་འདི་གི་ལྷ་བཟང་གི་དབང་ཆ་འཕྲོག་བཏང་ནི་རེད། ལྷ་བཟང་གི་དབང་ཆ་འཕྲོག་ནི་རེད། འདི་ཇིང་གུར་བ་ཚེ་དབང་རབ་བརྟན་འདི་དག་འདི་གི་སྲིད་བཟུང་ནི་རེད། ཕྱི་ལོ་1717་ན་མ་གི་ལོ་མང་པོ་ཞིག་ལ་འཛིན་མ་ཐུབ། ལོ་གསུམ་གི་བར་མ་ནི་བཟུང་མ་ཐུབ་ནི་རེད། ཕྱི་ལོ་1717་ན་མ་གི་720་གི་བར་སྲིད་བཟུང་ནི་རེད། ད་སྲིད་བཟུང་ནི་རེད་ར། སྲ་བརྟན་ཟིག་འཛིན་ཐུབ་གི་ཟེར་ན་སྲ་བརྟན་ཟིག་འཛིན་ཐུབ་གི་མེད་གི། མི་ཐུབ་ནོ་གི་རྒྱུ་མཚན་ར་ཆི་ཟིག་ཟེར་ན། སྐབས་ཐོག་འདི་ཏག་ཏག་འུ་ཆོ་བོད་གི་ས་ཆ་ནས་མངའ་རིས་གི་སྤྱི་ཁྱབ་པ་ཁང་ཆེན་པ་བསོད་ནམས་རྒྱལ་པོ་དང་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་འདི་གཙོ་བོ་ཡིན་དེ་དང་ཆུང་བོད་གི་མང་ཚོགས་མཉམ་འབྲེལ་གྱིས་ཇིང་གུར་བ་ཚེ་དབང་རབ་བརྟན་འདི་དག་འདི་འགོག་རྒོལ་ལས་ནི་ར། བོད་ནས་འདི་གི་འཇུག་རྒྱུ་མིན། ཧ་ར་སྤྲོད་ཀྱི་ཡིན། བདའ་རྒྱུ་ཡིན་ཟེར་གོ་ནི་རེད་ལ། དེ་གི་བྱ་འགུལ་དེ་སྤེལ་ལས་ལོ་གསུམ་གི་རིང་ང་འཐབ་འཁྲུག་ནི་རེད། འཐབ་འཁྲུག་ནོ་གི་གནས་ཚུལ་དེ་དག་ད་འུ་ཆོས་སློབ་འབྲིང་གི་དཔེ་ཆ་ནང་གི་སྦྱངས་ནོ་གི་ག་གི་དམག་དོན་རྟོགས་བརྗོད་གི་ནང་ན་ཡོད་ནི་ཐ་མོ་རེད་ལ། འོ་དེ་དག་དེ་རེད། ད་གཞུག་ནས་ག་གི་མན་ཇུ་གོང་མ་གི་རྒྱབ་སྐྱོར་དང་འབྲེལ། ཕོ་ལྷ་བ་བསོད་ནམས་སྟོབས་རྒྱས་དང་ཁང་ཆེན་པ་བསོད་ནམས་རྒྱལ་པོ་གཉིས་ཀྱི་འདི་གི་ནུས་པ། བོད་མང་ཚོགས་མཉམ་འབྲེལ་ནོ་གི་ནུས་པ་དེ་དང་འདི་གི་མན་ཇུ་གོང་མ་གི་སྟོབས་ཤུགས་བསྟན་དེ་དང་ཆུང་ནས་གོང་མ་ཁང་ཤིས་རེད། འདི་ག་བ། འདི་གི་དམག་དབང་ནོ་དེ་བརྟེན་ནས་ནི་དེ་གི་རམ་འདེགས་ལ་བརྟེན་དེ་དང་ཆུང་ཕྱི་ལོ་1720་ཐམ་པ་གི་ལོ་ཇིང་གུར་བ་ཚེ་དབང་རབ་བརྟན་བོད་ནས་སྤྲོད་ཐུབ་པ་རེད། བདའ་ཐུབ་སོང་ནི་རེད་ལ། སྐབས་དེ་ན་མ་གི་བཟུང་དེ་དང་ཆུང་ཕྱི་ལོ་1720་ཐམ་པ་ན་མ་གི་བཟུང་དེ་དང་ཆུང་ད་འདི་གི་དབུས་གཙང་ཁུལ་གྱི་སྲིད་གི་དབང་ཆ་དེ་སུས་བཟུང་ནི་རེད་ཟེར་ན། འདི་ཆུང་1720་ཐམ་པ་ན་མ་གི་28་གི་བར་དུ་རེད་གོ། ག་རེ་གོ་ད་སུས་བཟུང་ནི་རེད་ཟེར་ན། བོད་ཀྱི་བཀའ་བློན་ལྔ་མཉམ་འབྲེལ་གི་ཚིག་གིས་བཟུང་ནི་རེད། ད་བཀའ་བློན་ལྔ་བོ་ཆི་ཟིག་རེད་ཟེར་ན། ཁང་ཆེན་པ་བསོད་ནམས་རྒྱལ་པོ། ཕོ་ལྷ་བ་བསོད་ནམས་སྟོབས་རྒྱས། ང་ཕོད་པ། ལུམ་པ་བ། སྦྱར་བ་བ་ཟེར་ནི་རེད་ལ། ང་ཕོད་པ་རྡོ་རྗེ་རྒྱལ་པོ། ལུམ་པ་བ་བཀྲ་ཤིས་རྒྱལ་པོ། སྦྱར་བ་བ་བློ་གྲོས་རྒྱལ་པོ་རེད་མོ། འདི་ཆོ་བཀའ་བློན་ལྔ་གི་མཉམ་འབྲེལ་གི་ཚིག་གིས་བོད་ཀྱི་སྲིད་དེ་བཟུང་ནི་རེད། སྲིད་དེ་བཟུང་དེ་དང་ཆུང་ནི་ར་ཕྱི་ལོ་1200་ར། མར་200་མར་1727་གི་ལོ་ཐོན་ད་གོ་ཡང་དུས་ཟིང་བྱུང་བཏང་ནི། དུས་ཟིང་བྱུང་བ་དེ་ར་ཆི་ཟིག་རེད་ཟེར་ན། ང་ལུམ་སྦྱར་གསུམ་གྱིས་གཡོ་སྒྱུའི་སྦྱོར་བ་བརྩམས་དེ་དང་ཆུང་ནས་ཁང་ཆེན་པ་བསོད་ནམས་རྒྱལ་པོ་བཀྲོངས་བཏང་ནི་རེད། ད་འདི་འུ་ཆོའི་བོད་ཀྱི་ལོ་རྒྱུས་ལ་ཀ་ན། འདི་གི་དབུས་ར་གཙང་གི་བཀའ་བློན་བར་གྱི་མཐུན་སྒྲིལ་མ་བྱུང་བ་ཟེར་གི་ཡོད་གི་ར་ར། དོན་དམ་པའི་བཤད་སོང་ན་བཀའ་བློན་དང་བཀའ་བློན་བར་གྱི་སྲིད་དབང་འཕྲོག་རྩོད་ཀྱི་ག་གི་རྙོག་དྲ་དེ་བྱུང་བཏང་ནི་རེད་མོ། སྲིད་དབང་འཕྲོག་རྩོད་ཀྱི་རྙོག་དྲ་བྱུང་བཏང་ནི་རེད། འདིའི་སྐབས་དབང་འདྲ་འདྲ་འཛིན་སྐྱོང་མ་བྱེད་གཙོ་བོ་སུས་བཟུང་གི་ཟེར་ན་ཁང་ཆེན་པ་བསོད་ནམས་རྒྱལ་པོ་གིས་བཟུང་གི། ད་འཛིན་དགོས་ནོ་ར་འགྲིག་གི་ད་གི། སྔོན་མ་ཇིང་གུར་བ་ཚེ་དབང་རབ་བརྟན་ཧ་ར་འདི་བོད་ཀྱི་ས་ཆ་ནས་ཧ་ར་སྤྲོད་གོ་ནི་སྐབས་སུ་ཁི་གེ་འགོ་འཛིན་པ་དང་ཡང་ན་ནུས་པ་གཙོ་བོ་འདོན་མཁན་དང་ནི་རེད་ལ། དེ་དང་དེ་བཞིན་གྱི་འདིའི་སྐབས་ཀྱི་དབང་ར་གཙོ་བོ་སྔོན་ན་ཁི་གེ་བཟུང་གི་ར། གཞུག་ནས་ང་ལུམ་སྦྱར་གསུམ་གྱིས་འདི་བསད་བཀྲོངས་བཏང་ནི་རེད། ཁི་ཆོ་བཞི་བོ་གི་རྒྱབ་ཀྱི་ཟ་མ་ཟ་གོ་ནི་སྐབས་སུ་ང་ལུམ་སྦྱར་གསུམ་མཉམ་འབྲེལ་དེ་དང་ཆུང་གྲི་རུབ་བྱས་ཏེ། ག་གི་ཁང་ཆེན་པ་བསོད་ནམས་རྒྱལ་པོ་བཀྲོངས་བཏང་ནི་རེད་ལ། དེ་རེད། ཕོ་ལྷ་བསོད་ནམས་སྟོབས་རྒྱས་གིས་སྔོན་ཟིག་ན་མ་གི་དོགས་ཟོན་མཐོར་འདེགས་ཡོད་ནོ་རྒྱུ་མཚན་གྱིས་གཙང་ང་བྲོས་སོང་ནི་རེད། ད་ལག་མ་ཆུད་ཟིག་བཀྲོངས་མ་ཐུབ་ཟིག་དེ་རེད། དེ་ན་དེ་གི་ལོ་ང་ལུམ་སྦྱར་གསུམ་འདི་དག་འདི་གིས་སྲིད་བཟུང་ནི་རེད། སྲིད་བཟུང་ནི་རེད། དུས་ཚོད་ཡུན་རིང་ཟིག་མ་འགོར་ནི་རེད། ད་ལོ་གཅིག་ཡས་མས་གི་མཚམས་དེ་རེད། སྤྱི་ལོ་1728གི་ལོ། ཕོ་ལྷ་བ་བསོད་ནམས་སྟོབས་རྒྱས་གིས་གཙང་ནས་དམག་དྲངས་ཡོང་། དེའི་ཁ་ཞོར་མན་ཇུ་གོང་མ་གི་དམག་རོགས་ཡང་ཡོང་། ཡོང་བ་དེ་དང་འབྲེལ་དེ་དང་བྱུང་ནས་སྤྱི་ལོ་1728གི་ལོ་ང་ལམ་སྦྱར་གསུམ་ཁྲིམས་མ་སྦྱར་བཏང་ནི་རེད། ཁྲིམས་མ་སྦྱར་བ་དེ་དང་འབྲེལ་དེ་དང་བྱུང་ད་སྐབས་ཐོག་འདི་ན་མ་གི་བཟུང་དེ་དང་བྱུང་ནས་ཕོ་ལྷ་བ་གཅིག་པོ་གི་ཕོ་ལྷ་བ་གི་ཡང་དགེ་སློང་གི་བོད་ཀྱི་ཆོས་སྲིད་གཉིས་ཀ་དབང་བསྒྱུར་བ་རེད། ད་དབང་ཆ་ཁུར་མོ་བཟུང་བ་ཟེར་གོ་ནི་རེད་ལ། དེ་དག་དེར་དེ་བཟུང་ནས་རེད། སྤྱི་ལོ་1747གི་སྐབས་རུ་གོ་དོན་བཏང་ནི་རེད། ད་འདི་དུས་ཚོད་ར་ཙི་ག་ཟིག་རིང་ང་ཟིག་འགོར་གི། ཕོ་ལྷ་བ་གི་སྲིད་སྐྱོང་གོ་ནོ་སྐབས་དེ། དམག་དཔོན་ཐོག་ཅིག་གི་ནང་ན་ར་མིའི་དབང་བོ་མིའི་དབང་བོ་ཟེར་གོ་བཏང་ནོ་མ་གཞི་གཙོ་བོ་ཕོ་ལྷ་བ་ཆེ་གོ་ནི་ཡིན་ད་མོ། རེད་ལ། འོ་ད་རེད། དེ་ནས་ད་ཕྱི་ལོ་1747གི་ལོ་ཐོན་ར་ད་གོ་ད་ཕོ་ལྷ་བ་ནི་ལོ་ན་བགྲེས་པ་རེད། ན་ཚོད་ལོ་ན་བགྲེས་པ་རེད་ལ། དེ་ནི་རྒྱུ་མཚན་གི་ཁུ་གི་སྲིད་གི་དབང་ཆ་དེ་དག་ད་ཁུ་གི་ཕྱི་ལ་སྲས་ཆུང་བ་འགྱུར་མེད་རྣམ་རྒྱལ་ཟེར་གོ་ནོ་དེ་ལ་བཞག་བཏང་ནི། འུ་ཆོའི་ལོ་རྒྱུས་གི་དཔེ་ཆ་གཞན་པ་ལ་ཀ་ན་ཝང་འགྱུར་མེད་རྣམ་རྒྱལ་ཟེར་བོ་ཚར་ར། ད་ཝང་ཞེས་པ་ད་རྒྱ་སྐད་རེད། རྒྱལ་པོ་ཟེར་ནོ་གི་ཝང་དེ་རེད་ལ། འོ་དེ་གང་ལྟར་ཀྱང་འགྱུར་མེད་རྣམ་རྒྱལ་ཟེར་གོ་ནོ་འདི་གི་སྲིད་སྐྱོང་ནི་རེད། འདི་གི་སྲིད་སྐྱོང་ཕྱི་ལོ་1751གི་བར་དུ་ཁོ་སྲིད་སྐྱོང་ནི་རེད། སྲིད་སྐྱོང་ནི་རེད། འདི་སྐབས་ད་བོད་གི་ས་ཆ་ནས་དོན་རྐྱེན་བྱུང་བཏང་ནི་རེད། དོན་རྐྱེན་བྱུང་བཏང་ནོ་ཆི་ཟེར་ཟེར་ན། འགྱུར་མེད་རྣམ་རྒྱལ་ཕོ་ལྷ་བ་གི་སྲས་འགྱུར་མེད་རྣམ་རྒྱལ་འདུག་འདི་གི་ཁུ་གི་དམིགས་ཡུལ་དྲ་བསམ་བློ་བཅངས་ཕྱོགས་ལ་ཀ་གི་འདི་མོ་ཟིག་བཅངས་བཏང་ཟིག་སྔོན་མ་ཡིན་ད་ཁོ་ཁུ་ཤུལ་བསྟན་འཛིན་ཆོས་རྒྱལ་ནས་བཟུང་སྟེ་དང་བྱུང་ནས་ལྷ་ས་ན་སོག་པོའི་སྟོབས་ཤུགས་རབ་དང་རིམ་པ་ལས་གནས་སོང་ཟིག་གནས་སོང་ཟིག་དེའི་མན་ཆད་ལ་འོང་སྟེ་དང་བྱུང་ནས་གང་གི་སྟོབས་ཤུགས་གནས་དགོས་གི་ཟེར་ན་ད་མན་ཇུ་གོང་མ་གི་སྟོབས་ཤུགས་གནས་ཡོད་བཏང་ནི་རེད། བོད་དོན་ཨམ་བན་གཉིས་ཀ་དུས་རྒྱུན་དུ་ར་ལྷ་ས་ན་གཏན་སྡོད་བྱས་ཡོད་ནི་རེད་ལ། དེ་དང་ད་མན་ཇུ་གོང་མ་གི་སྟོབས་ཤུགས་འདུག་འདི་རྒྱབ་འགལ་བྱ་རྒྱུ་ངོ་རྒོལ་བྱ་རྒྱུ་བསམ་སྟེ་དང་བྱུང་ནི་ར། བོད་དོན་ཨམ་བན་ཁུར་ཟིག་བསད་བཏང་ནི་རེད། ད་གང་ལྟར་ཀྱང་ལྷ་ས་ནས་འདུག་གི་འཇུག་རྒྱུ་མིན་ཟེར་གོ་ནི་རེད། དེ་མོ་གི་དུས་ཟིང་ཟིག་བྱུང་བཏང་ནི་རེད། དུས་ཟིང་ཟིག་བྱུང་བ་དེ་འབྲེལ་འདི་དང་བྱུང་ནས་མན་ཇུ་གོང་མ་གི་དམག་མངགས་ཡོང་ནི་རེད། སྤྱི་ལོ་1751གི་ལོ་འདི་གི་ཝང་འགྱུར་མེད་རྣམ་རྒྱལ། ཕོ་ལྷ་བ་གི་སྲས་ཆུང་བ་འགྱུར་མེད་རྣམ་རྒྱལ་ཟེར་གོ་ནི་རེད་ལ། དེ་དག་གི་དབང་ཆ་བླངས་བཏང་ནི་རེད། བླངས་ནོ་གི་གཞུག་ནས་ད་ཆི་གི་ཟེར་ན། བོད་ཀྱི་ཆོས་སྲིད་གཉིས་ཀྱི་དབང་ཆ་ད་སུས་འཛིན་རྒྱུ་གི་སྲོལ་བཏོད་པ་རེད་ཟེར་ན། བོད་དོན་ཨམ་བན་གཉིས་ཀ་རེད་ར། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་མཉམ་འབྲེལ་གྱི་ཚུལ་གྱིས་འཛིན་དགོས་ནོ་གི་སྲོལ་དེ་བཏོད་བཏང་ནི་རེད། ད་འདི་སྐབས་ཐོན་ད་ཁོ་རྒྱལ་དབང་སྐུ་ཕྲེང་བདུན་པ་མོ་རེད། རྒྱལ་དབང་སྐུ་ཕྲེང་བདུན་པ་གི་སྐབས་ནང་མ་གི་རྫོང་ཐ་དང་བྱུང་ནས་རྒྱལ་དབང་སྐུ་ཕྲེང་བདུན་པ་བརྒྱད་པ་དགུ་བ་རེད་ལ། དེ་ག་མ་ར་འོང་ནས་དེ་རིམ་བྱོན་དུ་དོག་དེ་ར། དེ་འཕྲོ་གི་ད་བོད་དོན་ཨམ་བན་གཉིས་ཀྱི་མཉམ་འབྲེལ་གྱི་སྲིད་འཛིན་རྒྱུ་གི་སྲོལ་དེ་སྤྱི་ལོ་1751ལ་ལོ་ལ་མ་གི་བཟུང་བཏང་ནི་རེད། དེ་དོག་དེ་རེད། དེ་མན་ཆད་ལ་འོང་ན། ད་ཆེས་འདི་དེ་ར་འདི་མ་གཞི་གཙོ་བོ་ག་ན་ར་འབྲེལ་བ་དང་ནི་རེད། འུ་ཆོ་མན་ཆད་ལ་སོང་བར་ད་ཁོ་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ངོ་སྤྲོད་ཀྱི་རེད་ལ། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ངོ་སྤྲོད་ཁུལ་ད་ཁོ་ཡང་སྐབས་འདི་དུས་སྐབས་འདི་གི་ལོ་རྒྱུས་ཡང་ངེས་པར་དུ་འབྲེལ་བ་ནི་རེད། ལོ་ངོ་མང་ང་ཟིག་སོང་ནི་མ་རེད། ཕྱི་ལོ་1642ནས་མ་གི་1751གི་བར་ག་དོག་ག་ན་ལོ་ངོ་མང་ང་ཟིག་སོང་མེད་གི། ལོ་ངོ་མང་ང་ཟིག་སོང་མེད་གི་ར། དེ་ཡོང་བར་ད་ཁོ་སྲིད་འཛིན་མཁན་རབ་དང་རིམ་པ་ལས་མང་ང་ཟིག་བརྗེས་བཏང་ནི་རེད། སྐབས་རེ་རེ་གི་སྲིད་ཀྱི་འགྱུར་བ་དེ་ཡང་མི་ཤི་རྟ་འགྱེལ་གི་དམག་འཁྲུག་ཆེན་པོ་ཟིག་འབྲེལ་བ་བཏང་ནི་རེད། དེ་ཡོང་ནོ་རྒྱུ་མཚན་གི་སྐབས་ཐོག་འདི་གི་མི་མང་ཐམས་ཅད་ལ་མཚོན་རྒྱུ་ཡིན་ན་དམག་འཁྲུག་གི་སྡུག་བསྔལ་ཚབས་ཆེན་མྱོང་གི་ཡོད་པ་ཁོ་ན་རེད་ལ། འོ་དེའི་སྐབས་དེ་མོ་ཟིག་ག་ཁེལ་ཡོད་ནོ་གི་ལོ་རྒྱུས་དེ་མོ་ཟིག་རེད། ད་འཁྲུག་ཟིང་གི་ལོ་རྒྱུས་ཟེར་ན་ཆོག་གི། ཧ་ཅང་གི་བདེ་འཇགས་མིན་པ། ཞི་འཇགས་མིན་པ། སྲིད་འཛིན་མཁན་རབ་དང་རིམ་པ་ལས་བརྗེ་དགོས་ནོ་རྒྱུ་མཚན་གི་སྐབས་ཐོག་རེ་རེ་གི་སྲིད་གི་འཕོ་འགྱུར་དེ་དག་དེ་རེད་ར། དམག་འཁྲུག་ཆེན་པོ་ཟིག་འབྲེལ་བ་བཏང་ནི་རེད་ལ། འོ་དེ་མོ་གི་དུས་སྐབས་འཁྲུག་ཟིང་གི་ལོ་རྒྱུས་ལྟ་བུ་དེ་མོ་ཟིག་རེད། དེ་དང་ན་ད། དེ་ག་གི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་ལོ་རྒྱུས་རྒྱབ་ལྗོངས་འབྲེལ་བ་དང་འདི་སྔ་ན་ཆེས་བག་ཆགས་ཙམ་ཟིག་བཞག་པ་ཞོག་དེ་རེད། དེ་འཕྲོ་གི་ད་ཕྱི་ལོ་1757གི་ལོར་ཐོན་ད་ཁོ་རྒྱལ་དབང་སྐུ་ཕྲེང་བདུན་པ་སྐུ་གཤེགས་སོང་། སྐུ་གཤེགས་སོང་ནི་རེད་ལ། སྐུ་གཤེགས། དེའི་གཞུག་ནས་ད་སྲིད་སྐྱོང་མཁན་སུ་རེད་ཟེར་ན། ཐོག་མར་སྲིད་སྐྱོང་མཁན་ནི་ག་རེད། དེ་མོ་རྒྱལ་ཐོག་དང་པོ་རེད། དེའི་མན་ཆད་ལ་འོང་དེ་དང་ཆུང་དེ་མོ་རྒྱལ་ཐོག་དང་པོ་འདི་སྐུ་གཤེགས་ནོ་གི་གཞུག་གི་ཚེ་སྨོན་གླིང་རྒྱལ་ཐོག་དང་པོ་གི་སྲིད་བཟུང་ནི་རེད། འདིའི་བར་གི་ལོ་རྒྱུས་འདི་ཅི་ལྟ་བུ་ཞིག་ཡིན་ཟེར་ན། རྒྱལ་དབང་སྐུ་ཕྲེང་བདུན་པ་ནས་མ་གི་བཟུང་དེ་དང་ཆུང་ནས་བོད་དོན་ཨམ་བན་ར་གཉིས་ཀ་མཉམ་འབྲེལ་གི་སྲིད་འཛིན་དགོས་ནོ་གི་སྲོལ་དེ་བཏོད་པ་ཡོད་དྲ། སྲིད་འཛིན་ཤོག་ལ་ཀ་གི་རྒྱལ་དབང་སྐུ་ཕྲེང་བདུན་པ་ནས་མ་གི་12གི་བར་ར་རྒྱལ་དབང་སྐུ་ཕྲེང་རིམ་བྱོན་འདི་གི་སྲིད་ལེགས་པོ་ཟིག་འཛིན་ཐུབ་ཟིག་ཟེར་ན་འཛིན་མ་ཐུབ་ཟིག་ད་འཛིན་མ་ཐུབ་ནོ་ར། བདུན་པ་ནས་12གི་བར་གི་རྒྱལ་དབང་སྐུ་ཕྲེང་རིམ་བྱོན་མ་ནུས་པ་མེད་སོང་བ། འཇོན་ཐང་མེད་སོང་བ་དེ་མོ་ལྟ་བུ་ཟིག་རེད་ཟེར་ན་དེ་མོ་ཟིག་མ་རེད། ངེས་པར་དུ་སྐབས་ཐོག་དེ་གི་སྤྱི་ཚོགས་ལ་འབྲེལ་བ་གཏོང་ནི་རེད། སྤྱི་ཚོགས་ནི་གང་འདྲ་ཞིག་ཟིག་རེད་ཟེར་ན། ད་སྐབས་འདི་ན་མ་གི་དཔེ་འཇོག་རྒྱུ་ན་རྒྱལ་དབང་སྐུ་ཕྲེང་བདུན་པ་སྐུ་གཤེགས་ནོ་གི་གཞུག་ནས། སྤྲུལ་སྐུ་སྐུ་ཕྲེང་བརྒྱད་པ་བཙལ་བོ་ནི་རེད་ལ། དེའི་བར་ན་སྐུ་ཕྲེང་བརྒྱད་པ་ལོ་18ནས་20བར་ཐོན་འགྲོ་ཁོ་བར་དུ་དེ་གི་བར་སྟོང་གི་དུས་ཚོད་ཟིག་ག་ལོ་15ནས་20གི་བར་དུ་ཡོད་ནི་རེད། དེའི་བར་ངེས་པར་དུ་སྲིད་འཛིན་མཁན་ཟིག་དགོས་བཏང་ནི་རེད་མོ། སྲིད་འཛིན་མཁན་དགོས་བཏང་ན་ད་སྐབས་ཐོག་དེ་གི་སྲིད་འཛིན་ཚོགས་ཆེན་མོ་ཟེར་ན། ཡང་ན་སེ་འབྲས་དགེ་གསུམ་གི་ནང་གི་བླ་མ་གི་ནང་གི་བླ་མ་ཆེ་ཁག་ཟིག་གི་བཟུང་ཟིག་ཡང་ན་རྒྱལ་དབང་སྐུ་ཕྲེང་རིམ་བྱོན་གི་ཡོངས་འཛིན་གི་བཟུང་ཟིག་ད་གང་ལྟར་ཀྱང་སེ་འབྲས་དགེ་གསུམ་གི་ནང་གི་གྲྭ་བ་ཆེ་ནང་གི་གྲྭ་བ་ཨ་ཐུར་གི་དགེ་བཤེས་མཐོན་པོ་ཟིག་གོ་ནི་རེད་ལ། དེ་མོ་གི་སྲིད་འཛིན་གི་ད་ནི་རེད། བར་སྟོང་གི་དུས་ཚོད་དེའི་ནང་ད། དེ་དང་ན་ད་དོན་དམ་པའི་བཤད་སོང་ན། དེ་དག་ཐམས་ཅད་ཀྱི་རྒྱལ་དབང་སྐུ་ཕྲེང་བདུན་པ་ནས་12པ་གི་བར་གྱི་སྐུ་ཕྲེང་རིགས་ལ་དབང་དེ་འདྲ་ཐོབ་གི་མ་གཞུག་དབང་ཆ་ཆེན་པོ་མ་ཐོབ་ནི་རེད། དབང་ཆ་མ་བྱིན་ཟེར་གོ་ནི་རེད་ལ། དེ་མོ་གི་སྐབས་བྱུང་ནི་རེད། ལྷག་པར་དུ་དཔེ་འཇོག་རྒྱུ་ན་འུ་ཆོ་འདི་གི་རྒྱལ་དབང་སྐུ་ཕྲེང་11པ་ལྟ་བུ་རེད། 11པ་ལྟ་བུ། 11པ་དང་12པ་ཡིན་ད། ལྷག་པར་དུ་11པ་ག་ལ་ཀ་གི་གནས་ཚུལ་འདི་གསལ་བོ་ཤེས་ཐུབ་ནི་ཡིན་ད། 11པ་ཀ་གི་སྤྱི་ལོ་1855་གི་ལོ་འདི་གི་སྲིད་ཁྲི་ལ་བཀོད་ནི་རེད། སྲིད་ཁྲི་ལ་བཀོད་ནི་རེད། འོན་ཀྱང་ལོ་དེ་གི་ཟླ་བ་12གི་ཚེས་24གི་ཉིན་གི་གློ་རྒྱག་ག་སྐུ་གཤེགས་བྱུང་ནི་རེད། ད་གློ་རྒྱག་གློ་རྒྱག་ག་སྐུ་གཤེགས་བྱུང་ནོ། ཡང་ན་སྲིད་བཟུང་བའི་ནས་ར་དུས་ཚོད་ལོ་གཅིག་ཡང་ན་ལོ་གཉིས་ལོ་གསུམ་བཟུང་འགོར་ནོ་གཞུག་ནས་གློ་རྒྱག་ག་འདི་གི་རྒྱལ་དབང་སྐུ་ཕྲེང་རིམ་བྱོན་འདུག་འདི་སྐུ་གཤེགས་རྒྱུ་གི་དོན་རྐྱེན་དེ་མོ་བྱུང་གི་དེ་ནི་རེད། ད་འུ་ཆོས་དཔྱད་གཞི་གི་ཆ་ལ་ཀ་ན་ངོ་མ་བྲིས་མེད་ནོ་མ་གཏོགས་འུ་ཆོས་དམངས་ཁྲོད་ན་འདི་གི་དེ་མོ་གི་བཤད་རྒྱུན་ཡོད་ནི་རེད། དུག་སྦྲང་བཏང་བ་ལྟ་བུ་དེ་མོ་གི་བཤད་རྒྱུན་འདྲ་ཡོད་ནི་ཡིན་ད། རེད་ལ། འོ་ད་འོ་དེར་ད་དེ་མོ་ཟིག་གི་གནས་ཚུལ་ཆི་ཟིག་བྱུང་དགོས་དོན་ད། ད་སྐབས་ཐོག་དེ་གི་སེ་འབྲས་དགེ་གསུམ་གི་བླ་སྤྲུལ་ཆེ་ཁག་སྐོར་ཟིག་གི་རང་གི་དབང་ཆ་དེ་དག་ད་མུ་མཐུད་དུ་ད་འུ་ཚོ་ར་མུ་མཐུད་དུ་དུས་ཚོད་ཡུན་རིང་ཟིག་ག་འཛིན་རྒྱུ་གི་ཆེད་དུ་གཅིག་ཆ་ནས། རྒྱལ་དབང་སྐུ་ཕྲེང་གང་དུ་བསྐོས་ན་ར་ཁྲི་ཐོག་ག་བསྐོས་བཏང་ན་དབང་ཆ་མ་བྱིན་པ་དང་། ཡང་དེའི་བར་དུ་དག་དེ་ནས་སྐུ་ཕྲེང་གཞན་པ་ཟིག་བརྗེ་གི་བསྡད་བཏང་ནི་རེད་མོ། ད་ཚ་བོ་ལ་བཤད་སོང་ན་དེར་ལ། བརྗེ་བཏང་ན་ཡང་ཆི་གི་ཟེར་ན་ཁི་གེ་ཡང་མུ་མཐུད་དུ་སྲིད་ཀྱི་དབང་ཆ་འཛིན་རྒྱུ་གི་དེ་གི་བར་སྟོང་གི་དུས་ཚོད་མང་ང་བཟོ་བཏང་ནི་རེད། ཁོམ་པ་གོ་སྐབས་མང་ང་བཟོ་བཏང་ནི་རེད་ལ། ད་ལྟ་དུས་ཚོད་ཡུན་རིང་ཟིག་ག་འཛིན་དགོས་ནོ་གི་རྒྱུ་མཚན་ར་ཆི་ཟིག་ཟེར་ན། སྲིད་བཟུང་བ་ལ་རྐྱེན་བྱས་ཏེ་བཏང་ཆུང་ནས་ཁི་གི་ཁེ་ཕན་ཟིག་ག་ཆེན་པོ་ཟིག་རྙེད་གི་བཏང་ནི་རེད། རེད་ལ། མ་ར་གཞུག་ཡོང་བར་ད་ཀོ་ཆེ་སེར་མོ་རྒྱལ་ཁམས་འཇིག་པ་དེ་ནང་དེ་རེད་ར། ར་སྦྲང་ར་རྟ་ཚག་གཉིས་ཀ་འགྲིག་གི་མེད་ནོ་སྐབས་དེ་ཐོན་ར། དེ་སྐབས་ད་གི་སྲིད་འཛིན་པ་དེ་ཆོ་སྐོར་ཙིག་གི་གཞུང་གི་རྒྱུ་ནོར་དེ་དག་ད་སྒེར་གི་ཁྱེར་ཁྱེར་ཡིན་ར། སྔ་མ་ཚ་ཆེ་བཞག་ཟིན་ན་དགའ་ལྡན་ཕོ་བྲང་གི་སྲིད་དབང་གི་འདི་གི་གཞུང་གི་མཛོད་གྲ་ཕལ་ཆེར་ཉམས་དམས་སུ་བཏང་བ་ཡང་ན་མེད་ནི་ཟིག་གི་བཏང་བཞག་ནོ་དེ་མོ་གི་དོན་རྐྱེན་བྱུང་ཡོད་ཐ་མོ། འོ་ད་དག་དེ་རེད། སྒེར་གི་ཁེ་ཕན་དང་ཁེ་ཕན་དང་འབྲེལ་བ་བཏང་ནི་རེད། འབྲེལ་བ་བཏང་ནི་རྒྱུ་མཚན་གི་དོན་རྐྱེན་འདི་མོ་བྱུང་བཏང་ནི་རེད། འདི་རེད། དེ་དང་ད་འདི་ཚོ་རྒྱལ་དབང་སྐུ་ཕྲེང་བདུན་པ་ནས་11་12པ་གི་བར་གི་སྐབས་ཐོག་འདི་འུ་ཆོ་བོད་ཀྱི་ལོ་རྒྱུས་ལ་ཀ་གི་དོན་རྐྱེན་ཟིག་ཆེན་པོ་འགའ་རེ་བྱུང་ནོ་ད་ཆི་ཟིག་ཟེར་ན། གཅིག་སྤྱི་ལོ་1788་ནས་1791་གི་བར་བལ་བོ་གོར་ཁ་གི་དམག་གིས་འུ་ཆོ་བོད་ལ་སྔ་རྗེས་སུ་བཙན་འཛུལ་ཐེངས་གཉིས་བྱས། རེད་ལ། དེ་དག་ཏུ་དོན་རྐྱེན་ཆེན་པོ་གཅིག་རེད། དེ་མ་རང་འོང་དེ་དང་ཆུང་ནི་ད་ག་རེ་བྱས་ནས། འདིའི་བར། སྤྱི་ལོ་1904་གི་ལོ། 1904་གི་ལོ་དབྱིན་ཇི་གི་བོད་ལ་བཙན་འཛུལ་དེ་དང་ཆུང་ནས། རྒྱལ་རྩེ་བཙན་འཛུལ་ནི་ལ། རྒྱལ་རྩེ་ཤོར། དེ་དག་དེ་རེད། ད་ཅི་སྔོན་མ་གི་ཕྱི་ལོ་1788་དང་791་གི་ལོ་གི་ལོ་འདི་གཉིས་ཀྱི་རིང་བལ་བོ་གོར་ཁ་གི་དམག་གིས་བོད་ལ་བཙན་འཛུལ་བསྐུལ་ནས་བསྐོར་བ་ཡང་། སྔོན་མ་ཡིན་ད་ཀོ་འདི་གི་སྐྱིད་གྲོང་དང་རྫོང་དགའ་རོང་ཤར། དེ་ལྟ་བུ་ཡི་དེ་དང་ཆུང་ནས་རྫོང་སྒོ་བཞི་བལ་བོ་གོར་ཁ་གི་ལག་ཤོར་སོང་ཟེར་ར། གཞུག་ནས་བོད་མི་མང་གིས་རྡོག་རྩ་གཅིག་སྒྲིལ་ཡི་དེ་དང་ཆུང་ནས་ར། མཐའ་གཅིག་ཏུ་བཙན་འཛུལ་པ་ལ་ངོ་རྒོལ་ཡི་དེ་དང་ཆུང་ནས། ད་སྔ་མ་ཚ་འདི་གི་བལ་བོ་གི་དམག་གི་སྟོབས་ཤུགས་དེ་དག་ད་བོད་གི་ས་ཆ་ནས་བདའ་ཐུབ། ཨ་ར་མཐར་སྐྲོད་ཐུབ་པ་བྱུང་བ་རེད་ལ། འོ་དེ་དག་དེར་ད་སྐབས་ཐོག་འདི་བལ་བོ་གོར་ཁ་གི་དམག་གིས་འུ་ཆོ་བོད་ལ་བཙན་འཛུལ་ཡེད་གོ་ནོ་གི་རྒྱུ་རྐྱེན་གི་ལ་ཀ་གི་བཤད་ཚུལ་ན་འདྲ་མིན་སྣ་ཚོགས་གི། འདི་གི་ལོ་རྒྱུས་རྒྱབ་ལྗོངས་དེ་གང་འབྲེལ་ཡོད་ཟེར་ན། འདི་གི་དཔྱ་ཁྲལ་གཏམ་རྒྱུད་ལ་འབྲེལ་བསྡད་ནི་རེད། མ་རེད་ན་སློབ་ཚན་ཟིག་ག་དཔྱ་ཁྲལ་གཏམ་རྒྱུད་ཟེར་རྒྱུ་བཟོ་ལ་དེའི་སྐབས་ནས་ཞིབ་ཆ་ཞིབ་ཆ་ཡོད། ད་འདི་གི་བལ་བོ་གོར་ཁ་གི་དམག་གིས་བོད་ལ་བཙན་འཛུལ་བཅོ་གི་རྒྱུ་རྐྱེན་གི་ལ་ཀ་གི་དངུལ་ལོར་དངུལ་རྫུན་མ་ཡིན་མིན་དེ་གི་ཆ་ཟིག་ཡོད་ནི་ཡིན་ཐ། དེ་འཕྲོ་གི་ད་ཆ་འདི་ཕྱོགས་གི་ལ་ཀ་ན་རྩོད་གཞི་ཡོད་ནི་ཟིག་ཡིན་ཐ། བལ་བོ་དང་བོད་གི་ས་ཆ་གི་ཆ་འདི་ཕྱོགས་ཟེར་གོ་ནི་རེད་ལ། དེ་གཅིག་རེད། དེ་ཡན་ཆད་གི་ད་ཀ་གི་ཞྭ་དམར་སྐུ་ཕྲེང་10པ་གི་ནང་རིས་ཤིག་བཏང་ཟིག་དེ་མོ་གི་རྒྱུ་རྐྱེན་ཟིག་ར་བཤད་ཀྱི་ཡོད་ཐ། ད་དེའི་སྐོར་དུ་གོ་དོ་ཆེ་དཔྱ་ཁྲལ་གཏམ་རྒྱུད་སྐབས་ཞིབ་ལ་བཤད་ཀྱི་ཡོད་གོ། དེ་གཅིག་རེད། དེ་འཕྲོ་གི་ད་ད་ཅི་གོང་ནས་བཤད་པ་བཞིན་དུ་སྤྱི་ལོ་1904་གི་ལོ་དབྱིན་ཇིའི་དམག་གིས་བོད་ལ་བཙན་འཛུལ་བྱས་པ་རེད། རྒྱང་རྩེ་ལས་ཤོར་ནོ་གི་གཞུག་ནས། བོད་བཀའ་ཤག་སྲིད་གཞུང་དང་། སེ་འབྲས་དགེ་གསུམ་གི་བླ་སྤྲུལ་མང་ང་ཟིག་ཁ་མ་ཞིག་ག་ཚོགས་བསྡད་དང་ཆུང་ཆི་ཟེར་གི་ཟེར་ན། ད་འདིའི་སྐབས་ཀྱི་སྲིད་འཛིན་མཁན་ནི་རྒྱལ་དབང་སྐུ་ཕྲེང་13པ་རེད། འོ་དེ་ན་ད་འདི་གི་རྒྱལ་དབང་སྐུ་ཕྲེང་13པ་འདི་གོ་འདི་ལྷ་ས་ནས་འདུག་ཉན་རྒྱུ་མ་རེད། ཡུལ་ཤུལ་ལ་འགྱོ་དགོས་རྒྱུ་རེད། བྲོས་བྱོལ་ལ་འགྱོ་དགོས་རྒྱུ་རེད། རྒྱུ་མཚན་ཆི་ཟེར་ག་ཟེར་ན། དབྱིན་ཇིའི་དམག་ལྷ་སར་ཐོན་བཏང་ན་རྒྱལ་དབང་སྐུ་ཕྲེང་13པ་གི་ཚེ་སྲོག་བར་གནོད་པ་བཟོ་ན་ཐང་རྒྱུ་རེད་ཟེར་གོ་ནི་རེད་ལ། དེ་ཟིག་དེ་དང་ཆུང་ནས་རྒྱལ་དབང་སྐུ་ཕྲེང་13པ་ཆེས་ཐོག་མ་ཐེངས་དང་པོ་ཡུལ་ཤུལ་ལ་སོང་། ཡུལ་ཤུལ་ལ་སོང་ནོ་གང་ཡིན་ཟེར་ན་ཕྱི་སོག་པ་སོང་ནི་རེད། ཕྱི་སོག་པ་སོང་ནས་ལོ་བཞི་གི་རིང་ང་བསྡད། དེ་ནས་སྤྱི་ལོ་1909་གི་ལོ། འདི་གི་ཀ་གི་རྒྱ་ནག་གི་གྲོང་ཁྱེར་སྐོར་ཙིག་བརྒྱུད། དེ་ནས་མ་གི་བོད་ཀྱི་མདོ་སྨད་ས་ཆ་བརྒྱུད་ལས་ནས་ར་ཕྱིར་འཁོར་རེ་ལྷ་ས་སོང་ནི་རེད། 1909་གི་ལོ་རེད་གོ། དེ་དག་དེ་རེད། 1999 ལོ་ལྷ་སར་ཐོན་པ་དེ་ལྷ་སར་ཐོན་གོ་ནི་སྐབས་སུ་ག་གི་སེ་འབྲས་དགེ་གསུམ། དེ་འཕྲོ་བོད་བཀའ་ཤག་སྲིད་གཞུང་གི་མི་སྣ་མང་བོ་ཟིག་ཚུར་ར་རྒྱལ་དབང་སྐུ་ཕྲེང་13པ་བསུ་མ་ཡེ་གི་འོང་གི། ད་ཁ་བཏགས་ཕར་འདྲེན་ཚུར་གཏོང་བྱེད་པ་ཟེར་གོ་ནི་རེད་ལ། དེ་མོ་ལྟ་བུ་གི་དེ་བསུ་བ་རྒྱ་ཆེན་པོ་ཟིག་བསུ་བ་བྱེད་མཁན་གི་ནང་ན་འདི་མན་ཇུ་གོང་མ་གི་ག་རེ་ཞུ་ནས་བོད་སྡོད་ཨམ་བན་གཉིས་ཀ་ར་ཡོད་གི། དོན་རྐྱེན་ཟིག་རྐྱེན་གཅིག་དེ་དང་བྱུང་ནས་བོད་སྡོད་ཨམ་བན་ར་གཉིས་ཀ་ར་རྒྱལ་དབང་སྐུ་ཕྲེང་13པ་གཉིས་ཀྱི་བར་ར་ཡང་ཐུགས་མཐུན་མ་བྱུང་བ་རེད། ཐུགས་མཐུན་མ་བྱུང་བ་དེ་རྐྱེན་གཅིག་དེ་དང་བྱུང་ནས་མན་ཇུ་གོང་མ་གི་འདི་གི་སི་ཁྲོན་ནས་དམག་མང་བོ་ཚུར་ར་ལྷ་ས་མངགས་ནི་རེད། 1910 གི་ལོ། ད་ལ་བུར་ནས་ཡོང་སྒོར་ད་སྐོར་ར་འཕྲོག་གསོད་བཅོམ་གསུམ་བྱེད་པ་ལྟ་བུ་ཟེར་གོ་ནི་རེད་ལ། ངར་ངར་འཇིགས་འཇིགས་གི་ཡར་ལྷ་ས་ཐོན་གོ་ནོ་སྐབས་དེ་དག་དེ་མ་ཐོན་ནོ་གི་ཡར་སྔོན་ན་ཡང་བཀའ་ཤག་སྲིད་གཞུང་ར་སེ་འབྲས་དགེ་གསུམ་གི་མི་སྣ་མང་ང་ཟིག་ཁ་མ་གཅིག་ག་ཚོགས་དེ་དང་ཆུང་ཅི་ཡིན་ནོ་ཆི་ཟེར་ཟེར་ན། འོ་ད་འདི་རྒྱལ་དབང་སྐུ་ཕྲེང་13པ་འདི་ལྷ་ས་ནས་འདུག་ཉན་རྒྱུ་མ་རེད། གལ་ཏེ་བསྡད་བཏང་ན་སི་ཁྲོན་ན་ཡར་ཡོང་གོ་ནོ་གི་དམག་ག་ཆོ་ཡར་ཐོན་བཏང་ཐག་གོ། རྒྱལ་དབང་སྐུ་ཕྲེང་13པ་གི་ཚེ་སྲོག་བར་གནོད་པ་བཟོ་ན་ཐང་རྒྱུ་བསམ་ནས་ཐེངས་གཉིས་པ་ཡུལ་ཤུལ་ལ་སོང་། ཡུལ་ཤུལ་ལ་སོང་ནོ་ད་གང་རེད་ཟེར་ན་1910 གི་ལོ་རྒྱ་གར་ར་སོང་ནི་རེད། རྒྱ་གར་ར་སོང་ལོ་གཉིས་བསྡད། 1912 གི་ལོ་ཕྱིར་ར་ཐོན་བཏང་ནི་རེད། 1911 གི་ལོ་རྒྱ་གར་ན་ཡོད་པའི་སྐབས་སུ་1911 གི་ལོ་མན་ཇུ་གོང་མ་འཇིག་རྫོགས་སོང་ནི་རེད་མོ། ལྕགས་ཕག་ལི་གསར་བརྗེ་བྱུང་ནི་ཡིན་ད་མོ། དེ་དང་དེ་ནས་རིམ་བཞིན་དུ་ལྷ་ས་ན་ཡོད་ནོ་གི་མན་ཇུ་གོང་མ་གི་སྟོབས་ཤུགས་ར་མེད་སོང་ནི་རེད། ཉམས་སོང་ནི་རེད་མོ། ཉམས་པ་དེ་ལ་རྐྱེན་བྱས་ཏེ་དང་ཆུང་1912 གི་ལོ་ཕྱིར་འཁོར་ཡིན་ནས་ལྷ་སར་ཐོན་པ་རེད། དེ་རེད། དེ་འཕྲོ་གི་ད་མར་ར་ཡོང་དེ་དང་ཆུང་ནི་ག་རེ་ཞུ་ནས་ད་འུ་ཆོ་འདི་མ་ལས་སོང་ན་ར། 1950 གི་ལོ། མི་དམངས་བཅིངས་འགྲོལ་དམག་གིས་ཆབ་མདོར་དཔུང་འཇུག་བྱས། རེད་ལ། དེ་ནས་1951 གི་ལོ། འདི་གི་མི་དམངས་བཅིངས་འགྲོལ་དམག་གིས་བོད་ཞི་བའི་བཅིངས་འགྲོལ་བཏང་བཏང་ཟེར་གོ་ནི་རེད་ལ། འོ་དེ་དག་དེ་རེད། ད་གོང་ནས་བཤད་ནོ་འདི་དག་འདི་འུ་ཆོས་ཆི་ཟིག་རེད་ཟེར་ན། ག་གི་ལེའུ་གསུམ་པ། ཕྱི་དར་རྩོམ་རིག་སྐབས་ཀྱི་ལོ་རྒྱུས་རྒྱབ་ལྗོངས་ངམ་ཡང་ན་ལོ་རྒྱུས་མདོར་བསྟན་ཉུང་བསྡུས་ལས་བཤད་ནོ་འདི་དག་དེ་རེད་གོ། ད་འདིའི་སྐབས་འདིའི་ནང་ང་འུ་ཆོས་རྩོམ་རིག་གི་ཆ་ནས་བཤད་རྒྱུ་ཡིན་ན། རྩོམ་རིག་བརྩམས་ཆོས་མང་བོ་ཟིག་ལེའུ་དང་པོའི་སྐབས། ལེའུ་གཉིས་པའི་སྐབས་དེ་ནས་ར་ལེའུ་གསུམ་པའི་སྐབས་ད་རྩོམ་རིག་བརྩམས་ཆོས་མང་བོ་ཟིག་བརྩམས་གྲུབ་བྱུང་བའམ་ཡང་ན་འཕེལ་རྒྱས་ཆེན་པོ་བྱུང་ཡོང་ཟིག་བརྗོད་བྱ་གི་ཆ་ནས་བཤད་ལས་བྱུང་ན་ར་ཕུན་སུམ་ཚོགས་པོ་ཟིག་གི། བརྗོད་བྱའི་སྒྱུ་རྩལ་གི་ཆ་ནས་བཤད་རྒྱུ་ཡིན་ན་ར་ཁྱད་དུ་འཕགས་པ་ཡོད་ནོ་གི་འདི་གི་རྩོམ་རིག་བརྩམས་ཆོས་མང་དུ་བྱུང་ཡོད་གི། རྩོམ་རིག་བརྩམས་ཆོས་མི་ཉུང་བ་བཟོ་ནོ་འདི་རིགས་གི་ནང་བརྗོད་བྱ་ལ་གི་བཤད་རྒྱུ་ཡིན་ན་ད་ལེའུ་དང་པོ་དང་ལེའུ་གཉིས་པ་མི་གཅིག་ནི་བཟོ་ནོ་མ་གཞི་གཙོ་བོ་ཆི་གོ་གི་ཟེར་ན། བརྩམས་ཆོས་འདི་དག་ཐམས་ཅད་གི་སྐབས་དེའི་གི་བོད་མི་དམངས་ཀྱི་རེ་འདུན་དང་། ཡང་ན་སྤྱི་ཚོགས་ཀྱི་རྣམ་པ། དམག་འཁྲུག་གི་རྣམ་པ། སྤྱི་ཚོགས་ཀྱི་དར་རྒུད་ལ་སོགས་པ་མང་བོ་མཚོན་ཡོད་གི། དཔེ་འཇོག་རྒྱུ་ན་འུ་ཆོས་འདིའི་བར་སྐབས་ཐོག་འདི་བརྩམས་ནོ་གི་མདོ་མཁར་བ་ཚང་གིས་བརྩམས་ནོ་གི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་དང་མི་དབང་ཐོག་རྒྱུད་ལྟ་བུར་གོ། འདི་མཚོན་རྒྱུ་ཡིན་ན་ར་དུས་རབས་18པ་གི་སྐབས་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་དེ་ཐད་ཀར་རྩོམ་རིག་བརྩམས་ཆོས་འདི་མཚོན་གི་ཡོད་བཏང་ནི་རེད། དེ་འཕྲོ་གི་རྡོ་རིང་བ་བཀའ་བློན་བསྟན་འཛིན་དཔལ་འབྱོར་གྱིས་བརྩམས་ནོ་གི་བྱ་སྤྲེལ་གཏམ་རྒྱུད་ལྟ་བུ་རེད་ལ། བྱ་སྤྲེལ་གཏམ་རྒྱུད་ལྟ་བུ་མཚོན་རྒྱུ་ཡིན་ན་ཡང་། འདི་གི་འུ་ཆོའི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་གོ་ནི། ད་ཅི་གོང་ནས་བཤད་ཟིན་པ་བཞིན་དུ་ཕྱི་ལོ་1788 དང་1791 གི་བར་གྱི་བོད་དང་གོར་ཁ་གཉིས་ཀྱི་བར་གྱི་གྱོད་དོན་དང་འཁྲུག་རྩོད་དེ་བཤད་ནི་རེད་ལ། འོ་གྱོད་དོན་དེ་འདི་གི་བྱ་སྤྲེལ་གཏམ་རྒྱུད་ཀྱི་ནང་ན་བཤད་གོ་ནི། དེ་འཕྲོ་གི་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གིས་བརྩམས་ནོ་གི་ཚངས་དབྱངས་རྒྱ་མཚོའི་མགུར་གླུ་ལྟ་བུ་མཚོན་རྒྱུ་ཡིན་ན་ར། ཚངས་དབྱངས་རྒྱ་མཚོའི་མགུར་གླུ་ལ་སྒྲ་ཇི་བཞིན་དུ་གོ་བ་ལེན་པ་དང་སྒྲ་ཇི་བཞིན་དུ་གོ་བ་ལེན་མི་ཉན་ཟེར་དེ་དང་ཆུང་ནི་ར། བཞེད་ཕྱོགས་ན་འདི་གི་བཞེད་ཚུལ་རྣམ་པ་གཉིས་ཡོད་གི། ལྟ་ཚུལ་རྣམ་པ་གཉིས་ཡོད་གི། ལ་ལ་ཟིག་གིས་འདི་ཚིག་ཟིན་གྱི་ངོས་ལྟར་གོ་བ་ལེན་གོ། སྒྲ་ཇི་བཞིན་དུ་གོ་བ་ལེན་གོ། ལང་སོང་ད་གོ་འདི་ཆི་ཟེར་ཟེར་ན་ཕོ་མོ་བར་གྱི་བརྩེ་དུང་མཚོན་གོ་ནོ་གི་མཛའ་གཞས་ཏག་ཏག་ཟེར་གོ་ནི་རེད་ལ། ལ་ལ་ཟིག་གིས་ཆི་ཟེར་གི་ཟེར་ན་འདི་སྒྲ་ཇི་བཞིན་དུ་གོ་བ་ལེན་མི་ཉན། ཚིག་ཟིན་ལྟར་གོ་བ་ལེན་མི་ཉན། ཤུགས་བསྟན་གྱི་དོན་ཡོད། ཤུགས་བསྟན་གྱི་དོན་ཡོད་པའི་དབང་དུ་བཏང་སོང་ན་ད་ཚངས་དབྱངས་རྒྱ་མཚོའི་མགུར་གླུ་ནང་ན་བཤད་གོ་ནོ་མ་གཞི་གཙོ་བོ་ཆི་ཟེར་ཟེར་ན། སྐབས་དེ་གི་སྤྱི་ཚོགས་ཀྱི་གནས་བབ། སྐབས་དེ་གི་སྤྱི་ཚོགས་ཀྱི་གནས་བབ་བཤད་གོ་ནི་ཟེར་ནི་རེད་མོ། འོ་དེ་རེད། དེའི་དབང་དུ་བཏང་སོང་ན་ད་སྐབས་དེ་གི་སྤྱི་ཚོགས་ཀྱི་རྣམ་པ་ཡང་ན་རྩོམ་པ་པོ་གི་བསམ་བློ་མངོན་སུམ་དུ་མཚོན་ཡོང་བཏང་ནི་རེད་མོ། འོ་དེ་མོ་དེ་རེད། ད་སྔ་མ་སྔ་མ་དེ་ན་བརྗོད་བྱའི་སྒྱུ་རྩལ་གྱི་ཆ་ཡིན་ན་ཆོག་གི། བརྗོད་བྱ་གི་ཆ་ཡིན་ན་ཆོག་གི། དེ་སྔར་དང་མི་མཐུན་པ་ཡང་ན་མི་འདྲ་བ་ཟིག་བྱུང་ཟེར་གོ་ནི་རེད་ལ། འོ་དེ་དག་དེ་ལྟ་བུ་ཆེ་འདི་གི་རྩོམ་རིག་གི་བརྗོད་བྱ་གི་འཕེལ་འགྱུར་གྱི་ཐད་ནས་བཤད་ལེ་བར་ད་གོ་ར། ལེའུ་དང་པོའི་སྐབས་སུ་སྤྱི་ཚོགས་འཚོ་བ་མཚོན་པའི་རྩོམ་སྐོར་ཟིག་བྱུང་ཟིག་བྱུང་རྒྱུ་བྱུང་ཟིག་ར་བར་གི་སྒྱུ་རྩལ་གྱི་ཆ་ནས་བཤད་རྒྱུ་ཡིན་ན་ལེའུ་གསུམ་པ་ལྟ་བུ་དེ་མོ་ཟིག་འཕེལ་རྒྱས་བྱུང་ཡོད་ཀྱི་རེད་ཟེར་ན་བྱུང་ཡོད་ཀྱི་མ་རེད། ལེའུ་གཉིས་པ་སྐབས་སྒྱུ་རྩལ་གྱི་ཆ་ནས་སྙན་ངག་མེ་ལོང་མ་དང་རྒྱ་གར་རྩོམ་རིག་གི་ཤུགས་རྐྱེན་ཐེབས་ནས་རེད་ར། ཙི་གེ་ཟིག་གྲུབ་འབྲས་ཟིག་གཡུར་དུ་ཟ་བ་ཟིག་བླངས་ཡོད་གི་ཟེར་ན་བླངས་ཡོད་གི་ཟེར་ན་ཆོག་རྒྱུ་རེད་དྲ། བར་གི་བརྗོད་བྱ་གི་ཆ་ནས་བརྗོད་བྱ་ཕལ་ཆེ་བ་ཟིག་ཆིག་རྐྱང་བ་ཡིན། གང་ཡིན་ཟེར་ན་ཆོས་ལུགས་མཚོན་པ་ཏག་ཏག་ཡིན་བཏང་ནི་རེད་ལ། དེ་མན་ཆད་ལ་འོང་དེ་དང་ཆུང་ད་ལེའུ་གསུམ་པ་ནང་བར་ད་གོ་ད་བརྗོད་བྱ་གི་ཆ་ནས་སྤྱི་ཚོགས་འཚོ་བ་མཚོན་པ་དང་སྤྱི་ཚོགས་འཚོ་བ་ལ་ཁ་གི་ར་སྤྱི་ཚོགས་འཚོ་བ་གི་རྣམ་པ་ཕྱོགས་མང་ང་ཟིག་མཚོན་གི་ཡོད་གི། བརྗོད་བྱེད་གི་ཆ་ནས་ཡང་སྔ་མ་བལྟས་ན་ར་འཕེལ་རྒྱས་ཆེན་པོ་བྱུང་ནོ་རྒྱུ་མཚན་གི་འུ་ཆོའི་རྩོམ་རིག་སྤྱི་དང་ཡང་ན་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་ལ་ཀ་མཚོན་རྒྱུ་ཡིན་ན་ལེའུ་གསུམ་པ་སྐབས་བྱུང་ནོ་གི་རྩོམ་རིག་བརྩམས་ཆོས་འདི་རིགས་ཡོངས་རྫོགས་གོ་གལ་ཆེན་ཏག་ཏག་རེད། དེ་ཡན་ཆད་ཀྱི་ཆེ་ཡོད་གི་ཟེར་ན་འུ་ཆོས་གཞུག་ནས་ལོ་རབས་80བ་སྐབས་གསར་དུ་དར་འོང་ནོ་གི་རྩོམ་རིག་གསར་བ་མཚོན་རྒྱུ་ཡིན་ན་རེད་ར། སྔོན་མ་གི་ཕྱི་དར་རྩོམ་རིག་སྐབས་འདི་ན་མ་གི་བཟུང་དེ་དང་ཆུང་ནས་རྨང་གཞི་ངེས་ཅན་ཟིག་བཏང་ཡོད་གི། ད་འུ་ཆོས་འདི་ནས་བསྟན་རྒྱུ་རེད་ར། མ་ར་འོང་དེ་དང་ཆུང་འདི་སྐབས་འདི་དགོངས་དེ། འུ་ཆོས་སྲོལ་རྒྱུན་སྙན་ངག་ཟེར་ནི་རེད། དེ་འབྲི་རྒྱུ་ཤོག་པ་མཚན་སྙན་གྲགས་ཆེན་པོ་ཡོད་པ། ཡང་ན་མཁས་པའི་ཡང་རྩེར་སོན་ཡོད་པ། སྙན་ངག་པ་ཆེན་པོ་ཟེར་ན་ཆོག་གི། རྒྱལ་དབང་ལྔ་པ་དང་བོད་མཁས་པ་ལྟ་བུ་འཁྲུངས་ནི་རེད་ལ། དེ་མན་ཆད་ལ་འོང་དེ་དང་ཆུང་ནས་ད་གི་རྗེ་བཙུན་ཤེས་རབ་རྒྱ་མཚོ། འཇུ་མི་ཕམ་ལ་སོགས་པ་འདི་གི་རྩོམ་པ་པོ་མང་བོ་ཟིག་འཁྲུངས་ནི་རེད། དེ་འཕྲོ་གི་ད་དགེ་འདུན་ཆོས་འཕེལ་གི་འཁྲུངས་ནི་རེད་མོ། དགེ་འདུན་ཆོས་འཕེལ་འཁྲུངས་དེ་དང་ཆུང་ནས་ར་བོད་ཀྱི་རྩོམ་རིག་བརྩམས་ཆོས་གི་ལ་ཀ་བྱས་རྗེས་དང་ནུས་པ་གལ་ཆེན་བཏོན་ཡོད་པ་རེད་ལ། དེ་མོ་ཡོད་དེ་དང་ཆུང་ནས་ར་བོད་ཀྱི་རྩོམ་རིག་སྒྱུ་རྩལ་ཐོག་ཏུ་སྔར་ལས་ལྷག་པར་དར་རྒྱས་དང་གོང་འཕེལ་ཆེན་པོ་བཏང་བར་མ་ཟད། བོད་ཀྱི་རྩོམ་རིག་སྒྱུ་རྩལ་ཐོག་ཏུ་རྣམ་པ་གསར་བ་ཟིག་ག་བསྒྱུར། གསར་བ་ཟིག་ག་བསྒྱུར་བར་མ་ཟད་ཆི་གི་ཟེར་ན། གཞུག་ནས་དར་འོང་ནོ་གི་དེང་རབས་རྩོམ་རིག་ག་མཚོན་ནས་བརྗོད་རྒྱུ་ན་ར། རྨང་གཞི་བརྟན་ཞིང་རིན་ཐང་ཆེ་བའི་འདི་གི་བགྲོད་ལམ་གསར་བ། བགྲོད་ལམ་ཞིག་ཀྱང་བཟོས། ད་བགྲོད་ལམ་བཟོས་པ་སྐོར་ནི་འདི་ནས་མ་གཞི་གཙོ་བོ་རྨང་གཞི་གི་སྐོར་དུ་དེ་ངེས་པར་དུ་གདེང་འཇོག་ཚད་མཐོན་པོ་ཟིག་དགོས་རྒྱུ་རེད། རྨང་གཞི་བཏིང་ཡོད་པ་རེད། ད་བར་ལོ་རབས་80་བ་སྐབས་ན་མ་གི་དར་ཡོང་ནོ་གི། ག་རེ་ལ་ཆི་ནས་རྩོམ་རིག་གསར་བ་སྐོར་ནི་རེད་ལ། རྩོམ་རིག་བོད་ནས་གསར་བ་རྩོམ་རིག་གསར་བ་བྱུང་རྒྱུ་ཡིན་པ་འདུག་འདི་ལ་ག་རེ་སྔོན་མ་ཟེར་ན་མ་གི་རྨང་གཞི་བཏིང་ཡོད་གི། གང་ཆ་ནས་བཏིང་ཡོད་གི་ཟེར་ན་བརྗོད་བྱ་གི་ཆ་ནས་མདོ་མཁར་བ་བཏང་བཏང་ཟིག་མོ། དེ་སོང་ན་དེ་མོ་ཟིག་རེད་བསམ་གྱི་དེ་མོ་ཟིག་གོ། བརྗོད་བྱ་གི་ཆ་ནས་མདོ་མཁར་བ་གི་བཏིང་ཡོད་པ་དེ་འུ་ཆོས་ལོ་རབས་80་བ་སྐབས་དར་ཡོང་ནོ་གི་རྩོམ་རིག་གསར་བ་དེ་གི་རྩོམ་རིག་གི་ཁ་གཏད་སོ་རེད། ཡང་ན་རྩོམ་རིག་གི་བརྗོད་བྱ་དེ་ཆི་ཡིན་དགོས་ཟེར་ན་སྤྱི་ཚོགས་འཚོ་བ་ཡིན་ཟེར་གོ་ནི་རེད་ལ། དེའི་ཆ་ནས་མདོ་མཁར་བ་གི་ད་གི་རྨང་གཞི་བཏིང་ཡོད་གི་མོ། མདོ་མཁར་བ་གི་མི་གི་རྟོགས་བརྗོད་དང་ཡང་ན་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ལྟ་བུ་རྣམས་ན་དུས་རབས་18་པ་གི་གཞུག་གི་དུས་རབས་18་པ་གི་དུས་མཇུག་ཟེར་གོ་ནི་རེད་ལ། དུས་མཇུག་གི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་གོ་ནི་རེད་མོ། དེ་ན་རྩོམ་རིག་བརྩམས་ཆོས་ཀྱི་ཁ་གཏད་སོ་རེད། ཡང་ན་བརྗོད་བྱ་དེ་སྤྱི་ཚོགས་འཚོ་བ་ཡིན་དགོས་པ་དེ་མདོ་མཁར་བ་སྐབས་ན་མ་གི་རྨང་གཞི་བཏིང་ཡོད་བཏང་ནི་རེད་ལ། འོ་དེ་དག་དེ་རེད། དེ་འཕྲོ་གི་ད་ལྟ་བར་འུ་ཆོས་བོད་ཀྱི་རྩོམ་རིག་གསར་བ་གི་ནང་ན་རྩོམ་རིག་ཞེས་པ་དེ། མ་གཞི་གཙོ་བོ་ཆི་ཟིག་ཡིན་ཟེར་ན་མི་གི་ནང་སེམས་མཚོན་གྱི་སྐོར་རེད། ཡང་ན་མི་ཇི་ལྟ་བུ་ཞིག་ཡིན་པ་དེ་དག་དེ་མ་གཞི་གཙོ་བོ་རྩོམ་རིག་གི་ནང་གི་མཚོན་གོ་ནི་ཡིན་ཟེར་ནི་རེད་མོ། རྩོམ་རིག་དང་མི་གཉིས་ཀ་བར་འབྲེལ་བ་ཟིག་གཏིང་ཟབ་བཟོ་ཟེར་ནི་རེད་མོ། ད་མི་ཟེར་ཐ་སྐོར་ར་མི་གཞི། མི་གི་མི་གཞི་ཟེར་གོ་ནི་རེད་ལ། དེའི་སྐོར་དེ་དག་དེ་གཙོ་བོ་ལས་མཚོན་གོ། ད་བརྩམས་ཆོས་དེ་དེ་ལྟར་ཐ་ཀོ་མི་དེ་དངོས་སུ་མཐོང་བ་ལྟ་བུ་དེ་མོ་གི། མི་དེ་དང་མི་གི་མི་གཞི་དེ་དག་དེ་དངོས་སུ་མཐོང་བ་ལྟ་བུ་བྱེད་དགོས་ཟེར་དེ་དང་ཆུང་ནས་ད་བར་གི་རྩོམ་གི་འཕེལ་ཕྱོགས་དང་འགྱོ་ཕྱོགས་ལྟ་བུ་དེ་ཡི་གི་ལས་ཡོང་གོ་གི་མོ། དེ་ལས་ཡོང་གོ་ན་ད་འདི་ཡང་རྨང་གཞི་བཏིང་ཡོད་གི། སུས་རྨང་གཞི་བཏིང་ཡོད་གི་ཟེར་ན་འདི་གི་དགེ་འདུན་ཆོས་འཕེལ། མཁས་དབང་དགེ་འདུན་ཆོས་འཕེལ་གི་རྨང་གཞི་བཏིང་ཡོད་གི། འུ་ཆོས་མཁས་དབང་དགེ་འདུན་ཆོས་འཕེལ་གི་སྙན་ངག་ཟིག་ག་སྐོར་བཙུགས་ནོ། སྙན་ངག་གང་དང་གང་བ་བལྟས་བཏང་ཐ་ཀོ། མཁས་དབང་དགེ་འདུན་ཆོས་འཕེལ་གི་སྙན་ངག་བལྟས་བཏང་ཐ་ཀོ། དེའི་ནང་ན་གཅིག་ཆ་ནས་ཚོར་འདུ་ཤུགས་དྲག་པ་དང་སྙན་ངག་ལེགས་པོ་ཡིན་པ་མཐོང་བར་མ་ཟད། ད་དུང་ཆི་ཟིག་ཤེས་ཐུབ་གི་ཟེར་ན། དགེ་འདུན་ཆོས་འཕེལ་གི་བརྩམས་ཆོས་དེ་རིགས་བལྟས་བཏང་ཐ་ཀོ། དགེ་འདུན་ཆོས་འཕེལ་དངོས་སུ་མཐོང་ཐུབ་པ་དང་ཡང་ན་ཁོ་གི་མི་གཞི་དང་བསམ་བློའི་སྐོར་ཟེར་གོ་ནི་རེད་ལ། དེ་རིགས་ཡོངས་རྫོགས་ཀོ་ཡང་བརྩམས་ཆོས་དེའི་ནང་གི་རིག་ཐུབ་པ་བྱུང་། རིག་ཐུབ་ནོ་དེ་མོ་གི་མྱོང་བ་སྟེར་ཐུབ་གི་མོ། དེའི་ཆ་ནས་མཚོན་ནས་བརྗོད་རྒྱུ་ན་ར་རྩོམ་རིག་གསར་བ་འདི་དག་འདི་དགེ་འདུན་ཆོས་འཕེལ་གི་སྐབས་ན་མ་གི་ར། རྨང་གཞི་བཏིང་ཡོད་གི། ད་གི་རྨང་གཞི་དེ་དག་དེ་རྩོམ་རིག་གི་རྩོམ་པ་པོ་གི་ནང་གཤིས་དང་ཁོ་གི་མི་གཞི་ཡང་ན་ཁོ་གི་བསམ་བློ་ལ་སོགས་མཚོན་གོ་ནི་རེད་ལ། བརྩམས་ཆོས་དང་རྩོམ་པ་པོ་གཉིས་ཀ་དབྱེར་མེད་དུ་འདྲེས་བསྡད་ཟེར་གོ་ནི་རེད་མོ། འོ་དེའི་གི་ཆ་ནས་དག་འདི་ནས་ཡང་གང་ན་མ་གི་རྨང་གཞི་བཏིང་ཡོད་གི་ཟེར་ན་འདི་གི་མཁས་དབང་དགེ་འདུན་ཆོས་འཕེལ་གི་སྐབས་ན་མ་གི་རྨང་གཞི་བཏིང་ཡོད་གི་ཟེར་གོ་ནི་རེད། དེ་ཡན་ཆད་གི་ད་བོད་ནས་རྩོམ་རིག་གསར་བ་དར་ཡོང་གོ་ནོ་འདི་དག་འདི་སྔོན་མ་གི་རྨང་གཞི་དེ་ཡན་ཆད་གི་ད་ད་འོང་བཟོ་ར་ཕྱི་རྐྱེན་དང་ནང་རྐྱེན་མང་ང་མང་ང་ཟིག་འབྲེལ་བ་ཡོད་གི། ད་བར་འུ་ཆོས་གདེང་འཇོག་གོ་ནི་སྐབས་སུ་སྐུ་ཞབས་དོན་གྲུབ་རྒྱལ་ལ་རྒྱུ་རྐྱེན་གཙོ་བོ་དེ་འཇོག་གོ་གི། དེ་བཞག་དེ་དང་ཆུང་ལ་ལ་ཟིག་གི་སྐུ་ཞབས་དོན་གྲུབ་རྒྱལ་གི་བཀའ་དྲིན་ན། ཡང་ན་སྐུ་ཞབས་དོན་གྲུབ་རྒྱལ་དང་དེའི་སྐོར་གི་དེའི་སྐབས་ཀྱི་ན་གཞོན་གསར་བ་སྐོར་ཟིག་ཟེར་ནི་རེད་ལ། དེ་རྐྱེན་གྱིས་དེ་དང་ཆུང་ནས་བོད་ནས་རྩོམ་རིག་གསར་བ་བྱུང་བཏང་ཟེར་གི་ར། ད་རྒྱུ་རྐྱེན་བྱེ་བྲག་པ་ཟིག་རེད་ཟེར་ན་རེད་དྲ་ར། དེའི་ཡན་ཆད་གི་ད་འོང་ཕྱི་རྐྱེན་དང་ནང་རྐྱེན་མང་པོ་མང་པོ་བྱུང་ནི་རེད། ད་དེ་མོ་རྒྱུ་རྐྱེན་བྱེ་བྲག་པ་ཟིག་གི་ལ་ཀ་འཇོག་ཡག་གི་འཇོག་ཤ་ཤ་ཡི་བཏང་ནི་ར། རྒྱུ་རྐྱེན་གཞན་པ་ལང་མ་ལང་ན་མ་བཤད་ན་འགྲིག་གི་ཡོད་གི་ཟེར་ན་འགྲིག་གི་མེད་གི། རེད་ལ། ད་དེའི་སྐབས་ཀྱི་ཕྱི་རྐྱེན་ནང་རྐྱེན་གྱི་སྐོར་མཚོན་རྒྱུ་ན་ར་འུ་ཆོས་འདང་རྒྱབ་ན་ཤེས་ཐུབ་ནི་རེད། སྤྱི་ལོ་1978 89་གི་གཞུག་ན་མ་གི་མི་བཞི་ཚོགས་ཁག་འདི་ལྟར་ལག་བཏང་ང་ཟེར་ནི་རེད། ད་འུ་ཆོས་བོད་ཀྱི་འདི་གི་ཀྲུང་གོ་ལོ་རྒྱུས་ལ་ཀི་རེད་ལ། དེ་རིང་འུ་ཆོས་སྔ་ན་ཙི་གེ་རེ་བལྟས་ཡོད་ཀྱི་རེད། དེའི་གཞུག་ན་མ་གི་ལོ་རབས་80་བ་འགོ་སྟོད་དེ་ལོ་རབས་80་བ་འགོ་ཚུགས་མ་ཐག་ན་མ་གི་བཟུང་སྟེ་ཐང་ཆུང་ནས་འུ་ཆོས་རྒྱལ་ཁབ་ནང་ཁ་ལ་མཚོན་རྒྱུ་ན་སྲིད་ཀྱི་ལ་ཀ་གི་ད་འགྱུར་ལྡོག་ཆེན་པོ་བྱུང་བཏང་ནི་རེད། སྔོན་མ་ཡིན་ན་རིག་གནས་གསར་བརྗེ་ཆེན་པོ་ལ་སོགས་པ་རྐྱེན་བྱས་ཏེ་ཐང་ཆུང་ནས་རྒྱལ་ཁབ་སྒོ་ཕྱེ་ནོ་མ་རེད། ཕྱི་ལ་སྒོ་མི་འབྱེད་པ་རེད། རེད་ལ། ཨོ་ད་བར་གི་འུ་ཆོས་ཁ་ན་འུ་ནོ་གི་འདི་གི་ཁྱིམ་མཚེས་རྒྱལ་ཁབ་ཟེར་ན་ཆོག་གི། ཁྲོ་ཞན་ཟེར་གོ་ནི་རེད་ལ། དེ་མོ་ལྟ་བུ་ཡིན་ནི་རེད། གཞུང་གི་ཁུ་གི་གནས་ཚུལ་དེ་ཕྱི་ར་རིག་གི་འཇུག་ནི་མ་རེད། ཕྱི་གི་བསམ་བློ་གསར་བ་ར་ཡང་ན་འདི་གི་ལྟ་ཚུལ་གསར་བ་ལ་སོགས་པ་ནང་འདྲེན་ར་བྱེད་ནི་མ་རེད། ད་ཧྥུན་པི་ཡིན་ནི་རེད། རྒྱལ་ཁབ་མ་ལོག་ན། རེད་ལ། ད་དུང་དེ་རེད། སྒོ་ཕྱེ་ཡོད་ནི་མ་རེད། དེ་78་ར་79་སྐབས་མི་བཞི་ཚོགས་ཁག་འདི་ལྟར་ལྷག་པ་ནས་བཟུང་སྟེ་རིག་གནས་གསར་བརྗེ་ཆེན་པོ་ཡང་མཇུག་རྫོགས་སོང་ནི། མཇུག་རྫོགས་པ་དེ་ལ་རྐྱེན་བྱས་ཏེ་དང་ཆུང་བས་ཕྱི་ལ་སྒོ་ཕྱེ་བ་རེད། ཕྱི་ལ་སྒོ་ཕྱེ་བཏང་ནོ་སྒོ་ཕྱེ་ནོ་གི་གཞུག་གི་ད་ཕྱི་གི་མཁའ་དབུགས་མང་ང་ཟིག་ད་ནང་ང་བླངས་ནི་རེད། ད་ལྟ་ཚུལ་གསར་བ་རིག་གནས་གསར་བ་ཟེར་གོ་ནི་རེད་ལ། དེ་ཡན་ཆད་ཀྱི་བསམ་བློ་གསར་བ་དཔེ་འཇོག་རྒྱུ་ན་དམངས་གཙོ་ལྟ་བུ། ཚན་རིག་ལྟ་བུ། དེ་མོ་གི་ཐ་སྙད་ལ་འབྲེལ་བསྡད་ནོ་གི་བསམ་བློ་སྐོར་དག་མར་དེ་གི་འུ་ཅག་རྒྱལ་ཁབ་ནང་ཁུལ་ལ་ཐོན་བཏང་ནི། རྒྱལ་ཁབ་ནང་ཁུལ་ལ་ཐོན་དུས་ད་ཁོ་སྤྱིར་གི་རྒྱལ་ཁབ་གི་ནང་གི་ཁ་དབུགས་འགྱུར་སོང་ནི་རེད་ལ། ཁ་དབུགས་འགྱུར་སོང་ནི་རྒྱུ་མཚན་གི་འུ་ཅག་བོད་ལ་མཚོན་རྒྱུ་གྱི་ན་ར་ད་ཡང་བསམ་བློ་ལ་ག་ན་གཡོ་འགུལ་ཆེན་པོ་ཐེབས་འགྲོ་གི་རྐྱེན་ཟིག་བྱུང་བཏང་ནི་རེད། ད་དེ་གཅིག་རེད། གཅིག་ནས་རྒྱལ་ཁབ་སྤྱི་གི་ཕྱི་ལ་སྒོ་ཕྱེས་པ་ལ་བརྟེན་ཏེ་དང་ཁྱོང་ནས་ཕྱི་གི་ཁ་དབུགས་གསར་བ་ནང་བྱུང་བ་དང་། གཉིས་ནས་ཆོས་ལུགས་དད་མོས་རང་དབང་དང་རང་གི་མི་རིགས་ཀྱི་ས་ཆ་ནས་སྐད་དང་ཡི་གེ་བཀོལ་སྤྱོད་བྱེད་རྒྱུ་དབང་ཆ་བྱིན་བཏང་ནི་རེད་ལ། དེ་དག་དེ་གཅིག་རེད། དེ་བརྟེན་ཏེ་དང་ཁྱོང་ད་སྐབས་ཐོག་དེ་གི་སྔོན་མ་གི་དེ་གི་ཡོན་ཏན་པ་ཟེར་ན་ཆོག་གི། རིག་གནས་པ་ཟེར་ན་ཆོག་གི། དེ་མོ་སྐོར་ཁག་ཟིག་རང་གི་ཕ་ཡུལ་དང་ཁ་བྲལ་ཏེ་གྲོང་ཁྱེར་ནང་ཡོང་སློབ་གྲྭ་ཆེན་མོ་ཐོན། ཐོག་མར་ཐོན་ནི་རེད་མོ། སློབ་གྲྭ་ཆེན་མོ་འགོ་ཚུགས་མ་བཙུགས་ཡོང་ནི་རེད་མོ། ད་འུ་ཆོ་སློབ་གྲྭ་ནང་མཚོན་རྒྱུ་ཡིན་ན་ར་འུ་ཆོ་དང་མ་འདི་གི་སློབ་གཙོ་ལྟ་བུ། གཉའ་གོང་དཀོན་མཆོག་ཚེ་བརྟན་ལྟ་བུ་དེ་མོ་དེ་ཅན་གོ་གི་རྒན་པ་སྐོར་ཟིག་ད་དེ་སྐབས་ཐོག་མར་སློབ་གྲྭ་ཆེན་མོ་དངོས་གཞི་ཐོན་ཡོང་ནི་ཅན་གོ་དེ་རེད། དེ་ཡན་ཆད་ལ་འུ་ཆོ་བོད་ལ་དེ་གི་སློབ་གྲྭ་ཆེན་མོ་ནང་ན་རྒྱ་ཡིག་དང་རྒྱ་སྐད་སྦྱོང་གོ་ནོ། ཡང་ན་ཅིག་ལས་བྱེད་པ་གསོ་སྐྱོང་བྱེད་གོ་ནོ། 干部培训班ཟེར་གོ་ནི་རེད་ལ། དེ་མོ་སྐོར་ཟིག་ཡོད་ཀྱི་རེད་ན་ཡོད་ཀྱི་རེད། བོད་གི་སྲོལ་རྒྱུན་རིག་གནས་སྦྱོང་གོ་ནོ་གི་སྲོལ་དེ་དག་ད་སྔ་ན་ཡོད་ནི་མ་རེད། བཀག་བཞག་ནི་རེད། ད་རིག་གནས་གསར་བརྗེ་ཆེན་པོ་འབྲེལ་བ་ཡོད་གི་མོ། རེད་ལ། དེ་ནས་ད་སྔོན་མ་གི་ཡོན་ཏན་པ་དེ་རིགས་སྐོར་ཁག་ཟིག་གྲོང་ཁྱེར་ནང་ཡོང་བ་དེ་དང་ཁྱོང་ཆེས་ཐོག་མར་རང་གི་བོད་གི་ལོ་རྒྱུས་སྦྱངས། དེ་དང་དེ་འབྲེལ་གི་མི་རིགས་གཞན་གྱི་ཡི་གེ་རྒྱ་ཡིག་ལ་སོགས་པ་བསྟེན་ཏེ་དང་ཁྱོང་ནས་ད་གི་ད་ལྟའི་མི་རིགས་གཞན་གི་གནས་ཚུལ། ཡང་ན་ཕྱི་གླིང་བ་སོགས་པ་སྔོན་ཐོན་རྒྱལ་ཁབ་དང་སྔོན་ཐོན་མི་རིགས་གི་རིག་གནས་གི་ཚུལ། ཡང་ན་དཔལ་འབྱོར་གི་ཚུལ། ཚན་རིག་ལག་རྩལ་འཕེལ་རྒྱས་གི་ཚུལ་ཟེར་གོ་ནི་རེད་ལ། ད་ཅི་འདྲ་ཞིག་ལ་ཐོན་ཡོད་པ་དེ་དག་དེ་ཡང་རིག་སོང་ནི་རེད། ད་ལྟ་མ་གཞི་གཙོ་བོ་གང་ཡོད་གི་ན་ཕྱི་ལ་སྒོ་ཕྱེས་པ་དེ་ནས་ད་ག་རིག་ཐུབ་གོ་ནི་རེད་མོ། རེད་ལ། དེ་རྐྱེན་གྱིས་དེ་དང་ཁྱོང་ད་བསམ་བློ་ད་གཡོ་འགུལ་མང་ང་ཐེབས་སོང་ནི་རེད། གཅིག་ཆ་ནས་ཆི་གི་ཟེར་ན་དང་མ་གི་འུ་ཆོ་བོད་གི་ལོ་རྒྱུས་དེར་ད་ཁོ་བཙན་པོ་དུས་སྐབས་དང་ཡང་ན་ད་ལྟའི་བར་གི་བོད་གི་ལོ་རྒྱུས་དེ་དག་འདེགས་ཆིག་སྟེ། ད་བར་དེ་ཡོང་བར་ད་ཁོ་ད་སྔོན་མ་དེ་མོ་དར་ཞིང་རྒྱས་པ་ཟེར་ད་ལྟ་མི་རིགས་ཐམས་ཅད་གི་ནང་གི་ཨ་ཐུར་གི་རྗེས་ལུས་གི་སྐྱེ་བ་འཇོག་གི་འདི་ཁ་ད་ན་ད་འགྲིག་གི་མེད་གི་ཟེར་གོ་ནི་རེད་ལ། དེ་མོ་ལྟ་བུ་གི་བསམ་བློ་སྐྱེས། བསམ་བློ་སྐྱེས་དེ་དང་ཁྱོང་ད་རྩོམ་བྲིས། རྩོམ་བྲིས་དེ་དང་ཁྱོང་ནི་ར་སྔོན་མ་སྔོན་མ་གི་དེ་ལོ་རབས་80་བ་གི་རྩོམ་པ་དེ་ར་ད་ཁོ་ཧ་ཅང་ཟིག་གི་བརྗོད་བྱ་ཆི་མོ་ཟིག་ཡིན་ནི་རེད་ཟེར་ན། ད་འདི་མི་རིགས་འདི་སྔོན་ཐོན་མི་རིགས་གི་གྲས་སུ་ཚུད་དགོས་གི། བྱ་བ་སྙེག་དགོས་གི། དེ་ནོ་རྒྱུ་མཚན་གི་ད་ཤི་རེ་ཡེད་དགོས་གི། ཧྲ་ལ་ཡེད་དགོས་གི་ཟེར་གོ་ནོ་གི་དེ་མོ་གི་བརྗོད་བྱ་མང་ང་ཡོད་ནི་རེད། དེ་སྐབས་ཐོག་དེ་དེ་སྔོན་མ་གི་རྩོམ་པ་པོ་དེ་དག་ཡང་ན་ཡོན་ཏན་པ་དེ་དག་ཐམས་ཅད་གི་སེམས་གི་མྱོང་བ་ངོ་མ་རེད། མ་གཞི་གཙོ་བོ་སྔོན་ན་ཕ་ཡུལ་ནས་དེ་དང་ན་ཅང་ར་ཤེས་གི་མེད་གི། དེ་འཕྲོ་གི་སློབ་གྲྭ་ཆེན་མོ་ནང་འོང་དེ་དང་ཁྱོང་ནས་གཅིག་ཆ་ནས་བོད་གི་རིག་གནས་དང་སྲོལ་རྒྱུན་རིག་གནས་དང་ལོ་རྒྱུས་ལ་སོགས་པ་སྦྱངས་ནི་རེད། གཉིས་ཆ་ནས་ཆི་གི་ཟེར་ན་ཕྱི་གི་གནས་ཚུལ་མང་ང་ཟིག་རིག་སོང་ནི་རེད་མོ། རིག་ནོ་རྐྱེན་གྱིས་དེ་དང་ཁྱོང་བསྡུར་བ་ཡེད་བཏང་ནི་རེད་མོ། བསྡུར་བ་ཡེད་བཏང་ནོ་ད་ཁི་ཆོས་ངེས་ཤེས་ཟིག་རྙེད་པ་ཆི་ཟིག་ཟེར་ན། ཨོ་འགྲིག་གི་མེད་གི། སྔོན་ན་བོད་ཟེར་གོ་ནོ་འདི་མོ་ཞེ་གི་སྟོབས་ལྡན་ཟིག་རེད་དྲ། ད་ད་ལྟ་ད་གཞུག་ག་ལུས་བསྡད་གི། གཞུག་ག་ལུས་སོང་ན་ད་ཆི་ཟིག་ཡེད་དགོས་ཟེར་ན། ད་ངེས་པར་དུ་སྔོན་ཐོན་མི་རིགས་གི་རྗེས་སུ་སྙེག་དགོས་གི། སྔོན་ཐོན་རྒྱལ་ཁབ་གི་འདི་གི་སྔོན་ཐོན་མི་རིགས་གི་རྗེས་སུ་ཆོད་དགོས་ཟེར་གོ་ནི་རེད་ལ། དེ་ཟེར་དེ་དང་ཁྱོང་ད་ལྟ་ཚུལ་གསར་བ་དང་རིག་གནས་གསར་བ་ལ་སོགས་པ་ནང་འདྲེན་བྱེད་དགོས་གི་ཟེར་ནོ་གི་ལྟ་ཚུལ་དེ་ཐོག་མར་ཐོན་པ་རེད། དེ་དང་ད་ལོ་རབས་80་བ་སྐབས་རྩོམ་རིག་གསར་བ་བྱུང་རྒྱུ་ཡིན་པ་དེ་གོ་དེ་རེད་ར། བོད་ནང་ཁུལ་ནས་ཡོན་ཏན་པ་དང་རྩོམ་པ་པོ་བྱེ་བྲག་པ་སྐོར་ཟིག་འབྲེལ་བ་ཡོད་ནི་རེད་ཟེར་ན་འབྲེལ་བ་ཡོད་ནི་རེད་དྲ། དེ་ཡན་ཆད་ཀྱི་རྒྱུ་ཆ་བྱེ་བྲག་པ། གལ་ཏེ་སྐབས་ཐོག་དེ་ཀྲུང་གོ་གི་སྔོན་མ་བལྟས་དེ་དང་ཁྱོང་བྱེད་དགོས་བྱེད་མིན་ནི་དེ་མོ་ཟིག་ཡིན་ན་ཁ་རོག་གི་གསར་བ་དེ་ནང་ཡོང་ཐུབ་ཀྱི་མ་རེད། མི་རིགས་སྲིད་ཇུས་ལ་སོགས་པ་ལག་བསྟར་བྱེད་རྒྱུ་གི་སྲོལ་དེ་འདྲ་ཡོད་ཀྱི་མ་རེད་ལ། མེད་ནོ་རྒྱུ་མཚན་གི་རྩོམ་རིག་གསར་བ་དེ་བྱུང་ཐུབ་པའི་ངེས་པ་རེ་མེད་གི། ད་མ་གཞི་གཙོ་བོ་དེ་ཕན་ཆད་གི་ད་བོ་བཤད་རྒྱུ་ཡིན་ན་མི་རིགས་སྲིད་ཇུས་ལག་བསྟར་ཡིན་ནི་ཤེས་མཐོང་རེད་ར། ཕྱི་ལ་སྒོ་འབྱེད་པའི་སྲིད་ཇུས་དེ་ལག་བསྟར་མེད་ཀྱི་ན་ཕྱི་གི་དམངས་གཙོ་ཚན་རིག་ལ་སོགས་པ་དེ་འཕྲོ་གི་བསམ་བློ་དེང་སྐབས་ཀྱི་བསམ་བློ་ཟེར་གོ་ནི་རེད་ལ། དེར་ཡོངས་རྫོགས་ཚུར་ནང་ཡོང་ཐུབ་ཀྱི་མེད་ནི་རེད། ནང་ཡོང་ཐུབ་ཀྱི་མེད་ནོ་རྒྱུ་མཚན་གི་ད་བོད་ཀྱི་རྩོམ་རིག་གསར་བ་བྱུང་རྒྱུ་ཡིན་པ་འདི་ལོག་འདི་ལ་ཀ་ར་ཡོད་བྱུང་རྒྱུ་རེད་ཟེར་ན་བཤད་ཁ་དཀའ་མོ་དཀའ་མོ་ཟིག་རེད། དེ་ན་ད་ངས་འདི་ད་རུང་འདི་བཤད་གི་ད་ནོ་རྒྱུ་མཚན་ཆི་ཟིག་ཟེར་ན། སྐབས་ཐོག་དེ་གི་རྩོམ་པ་པོ་དང་ཡོན་ཏན་པ་སྐོར་ཟིག་ག་འབྲེལ་བ་ཡོད་ནི་རེད་ཟེར་ན་འབྲེལ་བ་ཡོད་ནི་རེད་དྲ། དེའི་ཕན་ཆད་ཀྱི་ཕྱི་རྐྱེན་ནང་རྐྱེན་མང་ང་བཟོ་ནི་རེད། གཅིག་ཆི་ཟིག་ཟེར་ན་ད་ཅི་གོང་མ་ཟེར་ན་མ་གི་ར་བོད་ནས་རྩོམ་རིག་གསར་བ་དར་རྒྱུ་ཡིན་པ། སྔོན་མ་རྨང་གཞི་བཏིང་ཡོད་གི་ཟེར་གོ་ནི་རེད་ལ། མདོ་མཁར་བ་དང་དགེ་འདུན་ཆོས་འཕེལ་ཅན་གོ་འདི་གི་རྨང་གཞི་བཏིང་གི། དེའི་ཕན་ཆད་གི་ད་སྐབས་ཐོག་དེ་གི་འུ་ཆོ་རྒྱལ་ཁབ་བ་མཚོན་རྒྱུ་ཡིན་ན་རྒྱལ་ཁབ་ཀྱི་ཁ་དབུགས་དེ་ཟེར་ན་ཆོག་ནི་རེད་ལ། ཁོར་ཡུག་དེ་དག་དེ་ངེས་པར་དུ་འབྲེལ་བ་ཡོད་གི། དེ་མོ་ཟིག་གི་རྐྱེན་དེ་མོ་ཟིག་ག་རྐྱེན་བྱས་ཏེ་དང་ཁྱོང་ད་བོད་ནས་རྩོམ་རིག་གསར་བ་བྱུང་བ་ཡིན་པ་རེད། དེ་མོ་དེ་རྒྱུ་རྐྱེན་བྱེ་བྲག་པ་གཅིག་གི་ལ་ཀ་བཞག་ན་འགྲིག་གི་ཟེར་ན་མི་འགྲིག་གི། འདི་གི་རྒྱུ་རྐྱེན་མང་པོ་ཟིག་ནི་དེ་རིགས་ཡོངས་རྫོགས་གོ་ར་ངེས་པར་དུ་གླེང་དགོས་གི། གླེང་དགོས་གི། གླེང་བཏང་ན་ད་སྐབས་ཐོག་དེ་རྩོམ་རིག་གསར་བ་བྱུང་བ་ཡིན་པའི་རྒྱུ་རྐྱེན་ལ་དཔྱད་པ་བཏང་སོང་ན། དཔྱད་པ་གཏོང་ནོ་དེ་གོ་ད་ཞིབ་ཚགས་ཅན་པ་ཟིག་ཆ་ཚང་བ་ཟིག་ཡིན་བཏང་ནི་རེད་མོ། འོ་དེ་གོ་ད་ངེས་པར་དུ་ཤེས་དགོས་ཟེར་གོ་ནོ་དེ་རེད། ད་གོང་ནས་བཤད་ནོ་འདི་གོ་འདི་འུ་ཆོས་ལེའུ་གསུམ་པ་ཕྱི་དར་རྩོམ་རིག་གི་ལོ་རྒྱུས་མདོར་བསྟན་རེད་གོ། ལོ་རྒྱུས་མདོར་བསྟན་རེད། ད་མན་ཆད་ལ་སོང་བ་ད་གོ་འུ་ཆོས་ད་དོན་ཚན་དང་པོ་ན་མ་གི་འགོ་བརྩམས་ཏེ་དང་ཁྱོང་དོན་ཚན་དང་པོ་ཚངས་དབྱངས་རྒྱ་མཚོའི་མགུར་གླུ་རེད་ལ། འདི་ན་མ་གི་བཤད་ཀྱི་ཡིན་ཐལ། ཡིན་ཐལ་ར། དེ་རིང་གི་སློབ་ཁྲིད་མཚམས་དེ་ནས་ཞོག་ཐོངས། འུ་ཆོས་སློབ་ཐུན་གཞུག་མ་ནང་ད་འདི་གི་ལེའུ་གསུམ་པ་སྐབས་ཀྱི་ད་གི་བརྩམས་ཆོས་རེ་རེ་བཞིན་དུ་ངོ་སྤྲོད་ལ་འཇུག་གོ། ཐོག་མར་ངོ་སྤྲོད་རྒྱུ་འདི་ཚངས་དབྱངས་རྒྱ་མཚོའི་མགུར་གླུ་རེད།